ཡ་ད་ད་རིང་འདི་རང་ལ་ཡ་ཡང་བསྐྱར་ཅིག་སླེབས་བྱས། ད་ཐོག་མའི་འཆར་གཞི་བྱས་ན། ད་མ་ལེན་ཅིག་སླེབས་ཀྱི་མ། ཐོག་མའི་འཆར་གཞི་བྱས་ན་ཡ་འདི་རྟ་དབང་ལ་ཡ་ཤར་རྒྱག་འགྲོ་ཡ་ཆགས་བྱས་འདུག་ས་རེད། ཨེ་ནི་ཁོ་གནམ་གཤིས་ཀྱི་འགྱུར་བ་ལ་བརྟེན་ནས་ད་མོ་ཊའི་ནང་འདུག་སེ་ཡོང་བ་རེད། ད་འདི་ཁོ་ཅིག་རྐྱེན་ངན་གྲོགས་ལ་ཤར་རང་རེད། ཁྱེད་རང་ཚོ་ཡུལ་པ་ཚོ་ལ་འདི་ཡང་ང་ཚོ་ཐུག་ཡག་དང་སྐད་བཤད་གོ་སྐབས་བྱུང་བ་རེད། ཞེ་དྲག་ཡག་པོ་བྱུང་སོང་། ང་རའི་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོ་དངོས་གནས་དད་པ། མོས་པ། དམ་ཚིག་དངོས་གནས་ཅིག་འགྱུར་བ་མེད་པ་རེད་ཤག་ཞེ་དྲག་དགའ་པོ་བྱུང་། ཨེ་ནི་ད་དེ་དེ་རིང་ད་བཀའ་ཆོས་བྱེད་ཡག་གི་དེ་སྤྱན་རས་གཟིགས་ཨེ་ནི་དག་སྣང་གི་ད་ངན་སོང་ཀུན་སྒྲོལ་གྱི་རྗེས་གནང་བྱེད་ཡག་ཅིག་བྱས། ཨེ་ནི་དེའི་སྔོན་ལ་འགོ་དེ་ཨེ་ནི་གླང་ཐང་ཚིགས་བརྒྱད་ཀྱི་བཤད་པ་བྱེད་ཡག་ཅིག་བྱས། ཨེ་ནི་ད་ཁྱེད་རང་ཚོ་དེ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེ་ཁྱེད་རང་ཚོ་ད་འདོན་ཡག་གི་ཞིག་མ་རེད་པས། རེད་པ། བྱས་ཙང་ཀ་ངས་བླ་མའི་རྣལ་འབྱོར་ལུང་ཞིག་བཏོན་བཞག་ན། ད་ཡིག་ཆུང་འདི་དེ་གས་བཤད་མ་དགོས་བྱས། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། ད་དེ་འདྲ་ཞིག་རེད། སྐྱེ་ཀུན་སྙིང་རྗེའི་ལང་ཚོ་16་ཤར། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད། གངས་ཅན་མ་བླ་མ་སྤྱན་རས་གཟིགས་ལ་གུས་ཕྱག་འཚལ། དེ་ཡང་ན་ཕྱོགས་དང་མི་ཕྱོགས་གང་སྤེལ། ད་འདི་ལོ་རྒྱུས་ཀྱི་བཤད་མ་དགོས་བྱས། སངས་རྒྱས་ད་དགེ་སེམས་ཁྱད་པར་ཅན་གྱི་ངང་ནས། སངས་རྒྱས་ས་གང་ན་བྱོན་པ་དང་། རྣལ་འབྱོར་དང་སོགས་ཀྱི་བར་དུ་ལོ་བརྒྱ་སངས་རྒྱས་འགྲུབ་པར་ཤོག་སེམས་དེ་དོན་དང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 ་དོན་མེད་དོན་དང་དོན་དང་ཡིན་ཡིན་ཡིན་ན་བཏང་སྙོམས་ལ་གནས་པར་གྱུར་ཅིག་དོན་དུ་སྲིད་དང་སོང་ལ་བ་དང་ལུས་རྣམས་ཉམས་འགྱུར་ཞིང་དུ་གནས་གྱུར་ཅིག་ལྷ་མི་ཤེས་པ་དང་དངོས་གྲུབ་ཀུན་བཟང་བྱིན་རླབས་རྣམ་པ་ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ན་མོ་ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ་མ་ཏ་ཡ་ཏ་ཀ་ཡ་ཧོ་ལ་ལ་སུ་ཉ་ས་མ་ན་ཏེ་ཏ་ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ་མ་བྷྲཱུྃ་མ་བྷྲཱུྃ་ཏེ་ས་བྷྲཱུྃ་མ་བྷྲཱུྃ་ཏེ་བྷྲཱུྃ་མ་བྷྲཱུྃ་ཏེ་ཙ་ཏ་བྷྲཱུྃ་མ་བྷྲཱུྃ་མེ་ཏྲ་པ་སོང་ཏྲ་མ་ན་བྷྲཱུྃ་བྷྲཱུྃ་ས་ག་ཨོ་ར་ནི་བི་ཤུ་ཏ་ནི་སོ་ཝ་ཞེས་ལན་གསུམ་བརྗོད། དཀོན་མཆོག་གསུམ་ཆོས་སྐུའི་མཁའ་དབྱིངས་སུ་སྣ་ཚོགས་ཀུན་བཟང་པོ་བཅུད་ལྡན་དྲེགས་པའི་སེང་གེ་བརྟན་པའི་འོད་འབར་ནོར་བུའི་རི་ཤུགས་ཀྱིས་ཉི་ཟླ་རྒྱས་པའི་གདན་སྟེང་དུ། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། ནག་པོ་ངུར་སྨྲིག་འཆང་བའི་མེ་ཏོག་ཕྱག་འཚལ་ལོ། གསུམ་ལྡན་རྡོ་རྗེ་འཛིན་དུ་བསྟན་འཛིན་རྒྱ་མཚོའི་དཔལ་གང་མ་ན་ན་ཚེ་རྒྱས་པའི་གདུང་། ཕྱག་གཡས་པའི་ཐུགས་ཀར་ཆོས་འཆད་ཕྱག་རྒྱ་གཡས་པའི་ལས་ཁུང་རལ་གྲིས་ཟིན་པའི་པད་དཀར་དང་། གཡོན་པ་མཉམ་པར་བཞག་པ་གཙུག་ཏོར་འཁོར་ལོ་ནག་མོ་གུར་གུམ་དང་ལྡན་པའི་ཞབས་ཀྱི་ནོར་བུ་དང་ལྔ་ཚོགས་མེ་ཟེར་ནག་པོ་བེ་ཅོན་བདེ་བ་གསུམ་པའི་ཕུང་ཁུང་སྐྱེ་མཆེད་བཞི་དང་ཡན་ལག་རྣམས་རིགས་ལྔ་ཡུམ་ཡུམ་སེམས་དཔའ་སེམས་མ་ཁྲོ་བོའི་རིགས་ཀྱི་དཀྱིལ་འཁོར་འཁོར་ལོ་རྫོགས་པ་སྣང་ལྔའི་འོད་འདྲེན་པའི་གྲུབ་པའི་སྐུ་ཅན་འོད་ཞལ་བ་གཉིས་མེད་མི་ཕྱེད་རྡོ་རྗེ་སྐྱིལ་ཀྲུང་ཚུལ་བ་གང་། སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་འགྱིང་བའི་ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཀྱི་ཞི་བྱེད་ཕྱག་བཞི་དང་གསུང་ཐལ་མོ་སྦྱར་བ་འོག་མིན་ཞིང་འདིར་པདྨ་དཀར་པོ་ན། རིན་ཆེན་རྒྱན་དང་རྟགས་ཀྱི་ན་བཟའ་མཛེས་པའི་རི་དྭགས་པགས་པའི་ནུ་མ་གཡོན་པ་དཀར་པོ་ཟླ་བའི་ལང་ཚོ་བས་ཟླ་ར་སྐྱིལ་ཀྲུང་བཞུགས་པ་དེ་ཡི་ཐུགས་ཀར་བདེ་གཤེགས་སེམས་དཔའ་ནི། ཧྲཱིཿ་ཡིག་དཀར་སེར་འོད་ཟེར་ཕྱོགས་བཅུར་འཕྲོ་བ་ལ་ཕན་ཚུན་རོ་མཆོག་གསུམ་གྱི་སེམས་དཔའ་ཐུགས་ཀའི་ཧཱུྃ་ལས། ཐུགས་ཀའི་ཧཱུྃ་ཡིག་ལས་འཕྲོས་པའི་འོད་ཟེར་གྱིས་རོ་མཆོག་གསུམ་མ་ལུས་སྤྱན་དྲངས་ཏེ་བསྟིམ་པས་སྐྱབས་གནས་ཀུན་འདུས་པའི་ངོ་བོར་གྱུར། ས་དང་སེམས་མེད་སྒྲིབ་པའི་གསུང་དུ། སྙན་འཇེབས་པའི་60་དབྱངས་ལྡན་གང་མིན་གསུང་ཟབ་དབྱངས། མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོ་གུས་ཕྱག་འཚལ་བ། དང་པོ་གསུང་དང་པོ་གསུང་སྤྱོད་པའི་ཚེ་མ་ངོ་ཤེས་ཡིད་དུ་ལུས་དང་པོ་ལོངས་སྤྱོད། དུས་གསུམ་བསགས་པའི་ནམ་མཁར་ཁྱེད་ཚོ་ཀུན་མི་ཀུན་བཟང་སྤྱོད་སྒྲིབ་པ་རྒྱ་མཚོ་མིག་ནས་འབུས་མ་རེད་དེ་འབུས་མ་གི་ཡིན་ནོ་འབུས་པའི་བྱ་ར་ག་ན་མི་འདུག་དེ་གི་དུང་སོགས། ཨོ་ཀེ། ཨོང་ཡ། ཨོང་རེད། ལོག་པར་ཞེན་པའི་རྟོག་པ་ཇི་བཞིན་པ་ཉིད་དུ་རིག་པའི་མེ་ལྔ་དུ་བྱ་བ་བུ་དང་ལྡན་པའི་རྣམ་པར་དག་པ་དང་། ཐིག་གསུམ་སྐྱེས་པ་རང་བཞིན་དུ་བྱེད་ཀྱི་པའི་དུས་སུ་སྣང་བ་རང་གི་དབང་པོ་ལ་ཉི་ཟླ་བཟང་པོ་ལྟ་བུའི་རྗེས་ཡི་རང་། སྣ་ཚོགས་གདུལ་བྱའི་ཁམས་རྒྱས་པའི་རྗེས་སོང་བས་དམ་ཆོས་དཀར་པོ་གསུང་བ་ལྷ་ཡི་རོལ་མོའི་སྒྲ་མ་ཟབ་ཞི། དབྱིངས་སུ་གྲོལ་བའི་ཡེ་ཤེས་ཀུན་པའི་ཡེ་ཉོན་རིག་པའི་ཉི་ལ་ལོངས་སྟོང་ཟད་པའི་གཟི་བྱིན་པོ་ལྟ་བུ་རེ་བའི་ངང་དུ་ལོ་འགྲོ་ཀུན་བདེ་བའི་དབུགས་འབྱིན་པའི་མ་ཐོབ། ཞབས་ཟུང་གཡས་དབང་མི་ཤིགས་སྐྱིལ་མོ་ཀྲུང་གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས་པ་ནག་པོ་རིན་ཆེན་གྱི་བདག་གིས་གྱུར་ཀུན་པའི་རྗེས་སུ་རྣམ་སྨིན། འབྲལ་མེད་རྗེས་འཛིན་འཆི་མེད་ཀུན་བཟང་ཆོས་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། ཐུགས་ཀའི་ཧྲཱིཿ་ཡིག་ལས། བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་མ་དག་རང་གི་སྤྱི་བོ་ནས་ཞུགས། སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། ན་མོ་གུ་རུ་བཛྲ་དྷ་ར་མ་ཙུ་ཤྲཱི་ཝ་གིནྡྲ་སུ་མ་ཏི་ཤ་ས་ན་དྷ་ར་ས་མུདྲ། དྷ་ར་ས་མུདྲ་ཤྲཱི་བྷ་དྲ་སྭ་སྟི་ཧཱུྃ། འཕྲལ་དང་རྒྱུན་གྱི་དམ་ལས་འབད་ཞིང་འབྱུང་བ་རྣམས་ལམ་དུ་རིན་ཆེན་རང་གི་ཕུང་པོ་ལྔའི་ཉེ་གནས་སུ་མཆོག་དག་པའི་བདེན་པ་བྱིན་གྱིས་རློབ་པ་ནུབ་ཕྱོགས་བྱེ་བའི་སྒྲོན་མེ་དང་ཕྱོགས་དག་པའི་རྒྱལ་ཁམས་མི་ནད་རྣམས་ལ་ཟད་མེད་བདེ་དང་བཅས་པའི་དམ་ཉམས་མི་གཡེལ་བ་དང་མཆོད་པའི་མཆོད་དཔོན་དག་པ་བྱིན་གྱིས་རློབས་སུ་ཡང་དགའ་བ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ་བའི་ཞབས་སུ་བསྟེན་བགྱིས་པའི་ཞབས་སུ། གང་དག་ལས་འབྲེལ་པའི་ཇི་སྲིད་སེམས་དཔའ་ཡིད་མི་བདེ་ཀུན་གྱི་དྲུང་ནུས་པར་བྱིན་གྱིས་རློབས། སྲིན་མོའི་བསླུ་བྲིད་ཞི་བྱེད་ལ་དབང་གི་མི་ཕོད་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ་བོ་སྟོན་པའི་ངེས་འབྱུང་དྲག་པོའི་རྒྱུད་ཀུན་ཀྱང་བསླུ་བའི་ཉམས་ལེན་བྱེད་པ། དམ་པའི་དོན་ནི་རིན་ཆེན་ལས་བརྒྱན་པའི་སྲིད་ཞིའི་གུས་པས་རྣ་བའི་མ་གྱུར་འགྲོ་བའི་མངོན་སྤྱོད་བསམ་པ་ནན་པའི་སུམ་ཅུ་རོལ་པོ་བརྒྱད་ལྡན་པའི་སྤྱོད་པ་རྗེས་སུ་སློབ་པར་བྱིན་གྱིས་རློབས། རབ་དྭངས་གཡོ་མེད་མཉམ་བཞག་མེ་ལོང་ངོ་། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ་འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི་མེ་ལོང་ཆོས་རྒྱུད་ལ་རྒྱས་པ། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་དགྱེས་པའི་རིག་གནས་རྗེས་སུ་སློབ་པ་སྔགས་ཀྱི་སྒོར་ཞུགས་ནས་དངོས་གྲུབ་རྩ་བ་དམ་ཚིག་སྡོམ་པ། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། གཉིས་མེད་བདེ་སྟོང་ཡེ་ཤེས་མཚོན་ནས་འགྱུར་མེད་ཀུན་གཞིའི་ལས་རུང་གྱུར་པ་ར་བ་ཅན་སྐུ་གསུམ་སྐུ་གསུམ་ངོ་བོར་བཞུགས་པ་དེ་བཞིན་ཚེ་འདི་ཀུན་ཏུ་འཇུག་པར་འགྱུར། དེ་ལ་གསོལ་བ་འདེབས་པ་གླང་པོ་ཆེ་ཇི་བཞིན་དུ་རང་གི་གཟུགས་སྐུ་སྒྱུ་མ་འདབ་བརྒྱའི་སྙིང་དབུས་མི་ཤིགས་ཀྱི་ཐིག་ལེ་བདེ་མོའི་དེ་ཉིད་སླར་ཡང་དཔལ་རྡོར་བླ་མའི་སྐུ། སེམས་དཔའ་སུམ་བརྩེགས་སྔར་བཞེངས་པའི་གསོལ་བ་ཡིད་མི་སྡུག་གི་ཧྲཱིཿ་མཐར་ཡིག་དྲུག་སྔགས་ཕྲེང་གིས་བསྐོར་ལས་བདུད་རྩིའི་རྒྱུན་བབས་པ་འདི། དེ་འཕྲོས་ཀུན་ཁྱབ་ལུང་རྟོགས་ཡོན་ཏན་རྒྱས་པའི་ས་ཡི་སྐྱེ་བའི་ཞིང་རྣམས་མ་ལུས་ཐོབ་པ་སླར་ཡང་འོད་འཕྲོས། སྣོད་བཅུད་སྐྱོན་སྦྱངས་ལྡན་པའི་སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་འཛིན་པ་ཁྱབ་པའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ན་མོ་ར་ཏྲ་ཡ་ན་མོ་ཡ་ར་ན་བེ་ར་ན་བ་ཡོ་ན་ཏ་ཏ་ཀ་ན་ཨ་ར་སོ་ཉ་སམ་རེ་ན་མོ་ཙོ་ཏ་ཀ་ཏ་བེ་ཨ་ར་ཏེ་བེ་སོ་ཉ་བེ་ཏེ་བེ་ན་མ་ཡ་ཨོ་ལ་ཤི་ར་ཡ་བུ་རི་སོ་ན་མ་སོ་ན་མ་ཀུན་ཏེ་ཏ་ཨོ་ཏ་ཏ་ཏེ་ཏེ་ཏུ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 ་ཨེ་རེ་བ་ཙ་ཏ་ཏྲ་ན་ཏྲ་ན་ཀུ་སུ་མ་ཀུ་སུ་མ་ར་ན་བེ་ཏུ་སོ། ཨོཾ་མ་ཎི་པདྨེ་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 འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེ་ཅན་འཁོར་དང་བཅས་པ་ལ་ན་མོ་ར་རུ་ཉི་ལ་ཁོ་ར་ཟབ་ཅིང་རྒྱ་ཆེ། བླ་མེད་བྱང་ཆུབ་སེམས་ལ་མྱུར་དུ་རྒྱུད་ལ་སྐྱེ་བར་ཤོག་ལྷོ་མེད་དང་ཉོན་མོངས་བདེ་བ་ཅན་དུ་འོད་དཔག་མེད་ཅན་དུ་ཆུ་ཀླུང་གི་མ་ས་མ་ཡ་ས་དོ་ཨ་ཧོང་ཕེ། ནི་སེང་གེ་ས་པ་ར་ཅན་ཅུན་ཟླ་གཞོན་འབུམ་གྱིས་ཟིན་པའི་བློ་གཏེར་རྒྱལ་བའི་སྲས་ཀུན་འདུས་པའི་སེམས་དཔའི་ཤེས་རབ་གེ་སར་བཀོད་པའི་ས་ཆེན་ཁྱོན་ཤིས་པ་སྒྲུབ་པའི་སྲིད་མཐར་མཛེས་གྱུར་ཅིག་ཕུན་ཚོགས་བདེ་ལེགས་དགེ་ལེགས་བྱེ་བས་རབ་བརྗིད་པའི་དགའ་ལྡན་བྱེ་བ་སྲིན་པོའི་ནོར་བུའི་རྒྱལ་མཚན་ཞེས་མི་གསུང་ལ་དྲང་བ། ཕན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག་དེ་ཚེ་སྙིང་བརྩེ་བའི་སྐྱེད་མོས་ཁྱོན་ཡངས་པོར་དུས་ཀྱིས་བསྒོས་པའི་དམག་ཚོགས་དག་སེང་ནུས་པའི་དུས་ཀྱི་སྣང་བ་དམ་པའི་གེ་སར་ཡིད་ཅན་རྣམ་པར་རྩེན་པའི་ཉམས་འགྱུར་ཅིག་མ་ལ་སྐྱེས་པའི་དྲན་དབང་མགོན་ཁྱོད་ཀྱི་མི་རེ་མི་ཉིད་ཞེས་མི་ཤེས་སུ་སོང་བའི་དུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་སྲས་ཇི་ལྟར་འབད་མེད་ལ་ཉེ་དུ་སོན་གྱུར་ཅིག་སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཇི་སྲིད་ཀྱི་ལོ། ཡར་ངོའི་ཟླ་བ་ལྟར་འཕེལ་རྒྱས་དགེ་མཚན་ཟླ་བའི་བཀྲ་ཤིས་ཤོག་ཅེས་ཞུ་བ་ཞུ་བ་མཐའ་བརྒྱན་པར་བྱའོ། ད་མཇུག་རང་ལ་མོ་བ་བྱས། འོ་དེ་འདྲ་ཞིག་བྱས་ད། ཡ། ད་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདི། ཨ་ནི་ལུང་། ལུང་གི་རྒྱུན་ཡོད་རེད་ལ་ཨ་ནི་འདི་འདུག་བྲིས་པ་བྱས། ད་དེ་ནས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་ད་རྗེས་གནང་འདི་དཔེ་བྱིན་རླབས་ད་ཚན་ཁ་འབར་བ་ཞིག་རེད་ཤག་བྱས་ཙང་སྔོན་ལ་ངས་འདི་སྒྲུབ་ཞག་བྱེད་དགོས་རེད། ཨ་ནི་སྒྲུབ་ཞག་བྱེད་པའི་རིང་དེ་ཁྱེད་རང་ཚོས་ད་ལྟ་འདི་ག་འདྲ་རེད་ད། ཅི་མ་སྟོན་ཡ་རེད་པ། འདི་སྟོན་ཡ་རེད་པ། ཨོ། ངས་ལ་བི་ཟི་ལབ་ག་གཡུག་ཤག་ཅིག་ལོ། འདི་འདི་འདི། ཨོ། ཡ། ད་དེ་རིང་ང་ཚོ་དེ། ཨོ། ཨ་ནི་ངོ་བོ་བཀའ་ཆོས་ཡིན་པ། རྣམ་པ་ཞབས་བརྟན་ཚོགས་ཡོད་པའི་བཟོ་འདྲ་བོ། འོ་དེ་ཆགས་སོང་ད། ཡ་ཡ། ད་ང་ཚོ་དེ། འདུས་བསྡད་ཡ་དེ། ང་ཚོ་ཚོང་རྒྱག་ཡ་གི་ཁྲོམ་འདུས་མ་རེད། ཡང་ལྟད་མོ་བསྟན་ཡ་ཡང་མ་རེད། ཅིག་ཚོང་འདུས་དང་། ཅིག་ལྟད་མོ་འཁྲབ་ཡ་ཟེར་མཁན་བཟོ་འདྲ་ཚོའི་གྲས་དེ། ཨ་ནི། ཕྱིའི་འདོད་ཡོན་གྱི། ཨོ་ད་ཅིག་གང་ལྟར་ཕུན་ཚོགས་ཟེར་དགོས་རེད་པས། ཅིག་གང་ལྟར་མིག་རྣ་བ་སྣ་ལྕེ་ལུས་བྱས་ནས་སྒོ་ལྔའི་ཤེས་པ་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡ་ཅིག་སྒོ་ལྔའི་ཤེས་པ་བརྒྱུད་ནས་ཡིད་བློ་ལ་ཚིམ་པ་སྟེར་ཡ་ཅིག་དེ་དངོས་པོ་ཡར་རྒྱས་ཕྱིན་པའི་ལུང་པ་ཚོ་ལ་ཞེ་པོ་ཅིག་ཡོད་རེད་ད། འཛམ་བུ་གླིང་ག་ས་ག་ལ་ཡོད་རེད་ད། ད་འཛམ་བུ་གླིང་ལ་ཡ་ག་རེ་ཕོངས་ཡོད་རེད་ལབ་ན། སྒོ་ལྔའི་ཤེས་པ་ལ་ཡ་བརྟེན་མི་དགོས་པ། ཡིད་བློ་རང་གི་སྟེང་ནས་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཅིག་སྤྱིར་བཏང་མ་གཞི་ཆོས་དད་ཚང་མ་ལོ། ཆོས་ལུགས་ཚང་མ་ལོ། དད་པ་དེ་ཡིད་བློའི་སྒང་ནས་ཡོང་གི་ཡོད་རེད། དད་པ་མིག་གི་ཤེས་པ་ལ་མ་རེད། རྣ་བའི་ཤེས་པ་ལ་མ་རེད། སྣ་ཡི་ཤེས་པ་ལ་སོགས་པ་ལ་མ་རེད། དད་པ་ཡིད་བློའི་ཐོག་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཨོ་ཨེ་ནི་ཆོས་ལུགས་ཚང་མ་ལོག་གི་ད་མི་དད་པ་བཤད་ཡ་དེ་གི་ཡིད་བློ་ལ་ཡ། ཨོ། ཅིག་གི་ད་ང་རང་ཚོ་དེ་དེ་རིང་འདུས་ཡ་དེ་གཙོ་བོ། ཨོ་ཡིད་བློ་ལ་ཡ་ད་བདེ་སྐྱིད་སྒྲུབ་ཡ་ཅིག་རེད། ཨ་ནི་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་ཨ་ནི་ཡིད་བློ་ལ་ཡ་བདེ་སྐྱིད་སྒྲུབ་ཡ་དེ་དད་པ་ཙམ་མ་ཡིན་པ། དད་པ་དེ་ཤེས་རབ་ཀྱི་གྲོགས་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་དད་པ་བྱེད་ཡག་གི་ཆོས་གཅིག་པོ་མ་ཡིན་པ། སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ཅིག་སེམས་ལ་ག་འདྲས་ཟེར་ནས་འགྱུར་བ་གཏང་དགོས་ཀྱི་ཡོད་པ། སེམས་ཀྱི། སེམས་རབ་ཏུ་མ་ཞི་བ་བྱེད་མཁན་དེ་ཨ་ནི་བློ་ག་འདྲས་ཅིག་གིས་ཡོང་གི་ཡོད་པ། སེམས་རབ་ཏུ་མ་ཞི་བ་བྱེད་མཁན་གྱི་རྩ་བའི་ཅིག་ད་གང་ལྟར་ཅིག་སེམས་ག་འདྲ་ཅིག་ཡོང་གི་ཡོད་པ་དེ་ལ་ཡང་ང་ཚོ་མ་རིག་པ་ཟེར་ཟེར་གྱི་ཡོད་རེད། དེ་དང་དེ་འདྲ་ཡིན་དུས། སེམས་མ་དུལ་བ་བྱེད་མཁན་རྩ་བ་དེ་མ་རིག་པ་རེད། མ་རིག་པ་སེལ་ཡ་དེ་དད་པས་སེལ་ཐུབ་ཀྱི་མ་རེད། མ་རིག་པ་སེལ་ཡ་ཟེར་ཡ་དེ་རིག་པའི་བློ་སྐྱེས་ནས་རིག་པའི་བློ་གཅིག་གིས་མ་རིག་པའི་བློ་དེ་ལ་ཡ་ཐད་ཀར་གདོང་ལེན་བྱས་ནས་ཨ་ནི་གོ་ད་མ་རིག་པའི་བློ་དེ་མེད་པ་བཟོ་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི། གང་ལྟར་སེམས་ལ་ཡ་དཔེ་གཏན་དུ་བདེ་བའི་ཞི་བདེ་སྒྲུབ་ཡ་ཅིག་གི་ཡིད་བདེ་དཔེ་ག་ཚོད་བླ་ན་མེད་པ་ཞིག་ད་སྒྲུབ་ཡ་ཅིག་འོ་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འདྲ་ཞིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་དད་པ་བྱ་དེ་ཚོ་གྲས་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སངས་རྒྱས་པའི་ལྟ་གྲུབ་རེད། ལྟ་གྲུབ་ཀྱི་ཐོག་ནས་ཨེ་ནི་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། སྤྱིར་བཏང་ད་ཚན་རིག་པ་དེ་འདྲ་ཚན་རིག་པ་ད་ཚན་རིག་པ་ལབ་ཆོག་གི་རེད། ད་ནུབ་ཕྱོགས་པའི་མཁས་དབང་དེ་འདྲས་ཀྱིས་ཨེ་ནི་སངས་རྒྱས་པའི་ཆོས་དེ་རི་ལི་ཇན་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ཨེ་ནི་སེམས་ཁམས་རིག་པ་རེད། Science of Mind རེད་ཟེར་ནས་ཟེར་གི་འདུག་བ། དེ་ལ་བདེན་ཆ་ཡོད་ད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ལ་འགྱུར་བ་བཏང་ནས་སེམས་ལ་འགྱུར་བ་བཏང་ཡ་དེ་ཨུ་ཚུགས་བརྒྱབ་ནས་སེམས་ལ་འགྱུར་བ་བཏང་ཡ་སྐད་ཆ་མ་རེད། དཔེར་ན་ཞེ་སྡང་སྐྱེ་ཡོང་དུས་ཞེ་སྡང་ཡག་པོ་མ་རེད། ཞེ་སྡང་ཡག་པོ་མ་རེད། ཞེ་སྡང་བྱེད་ཀྱི་མེད་ཟེར་དེ་གཅིག་པོ་མ་རེད། ཞེ་སྡང་ཡོང་ཡག་གི་རྒྱུ་དང་རྐྱེན་ག་འདྲ་གི་ཡོང་གི་འདུག་བ། རྩ་བའི་རྒྱུ་ག་འདྲ་ཅིག་རེད་ཀྱི་འདུག་བ། དུ་རྩད་གཅོད་བྱས་བསམ་བློ་བཏང་ནས་ཨེ་ནི་ཞེ་སྡང་དང་ཆགས་པ་དང་དེ་ཚོའི་རྩ་བའི་རྒྱུ་དེ་མ་རིག་པ་ལ་ཐུག་བསྡད་པ་དེ་ད་ཅིག་བསམ་བློ་ཡག་པོ་ཞིག་བཏང་ན་ཨེ་ནི་ཤེས་ཐུབ་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་རིང་དེ་ང་ཚོ་འདུས་ཡག་དེ་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པས་ཨེ་ནི་སེམས་ལ་ཡ་ཞི་བདེ་སྒྲུབ་ཡག་ཅིག་གི་ད་བ་དེ་འདྲ་ཅིག་རེད། ས་ད་དེ་ཡོང་བ་ལ་ཡ་ཏོག་ཙམ་ཆོས་ཀྱི་གནས་ལུགས་ཤེས་དགོས་པ་རེད་བ། ཆོས་ཀྱི་གནས་ལུགས་ཤེས་པའི་ཐོག་ནས་ཨེ་ནི་ཅིག་གི་དད་པ་བྱུང་ན་ཨེ་ནི་བྱིན་རླབས་འཇུག་གི་རེད། ཆོས་ཀྱི་གནས་ལུགས་མ་ཤེས་པ་བྱས་དད་པ་རྐྱང་རྐྱང་ཅིག་སྒང་ཕྱིན་པ་ཡིན་ན་ད་བྱིན་རླབས་འཇུག་ཟེར་ཡ་དེ་ཨེ་ནི་ད་ཕྲན་བུ་ཕྲན་བུ་ད་ཡོང་གི་རེད་མ་གཏོགས་ཞེ་དྲག་གི་ཕ་གི་ནུས་པ་ཐོན་པ་ཡང་ཁག་པོ་རེད། སྤྱིར་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ཆོས་ལུགས་གཙོ་ཆེ་ད་ཡེ་ཤུ། ཁ་ཆེ། འཇུ། ཨ་ནི་ཟོ་ར་ཟོ་ཏིན། དེ་ལ་སོགས་པའི་ད་ག་ད་ཆོས་བརྒྱུད་མང་པོ་ཡོད་རེད། དེ་དུས་ཚང་མ་ལོག་གི་ད་ ད་ལོ་སྟོང་ཕྲག་གཉིས་གསུམ་གྱི་རིང་ལ་མི་མང་པོ་ལ་ཕན་ཐོགས་སྒྲུབ་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་ལྟ་ཡིན་ནའི་མི་རྦད་དེ་དེ་ས་ཡ་བྱེ་བ་མང་པོ་ལ་ཡ་ཕན་ཐོགས་ཀྱི་ཡོད་རེད། ཡག་པོ་རེད་པ་ད། ང་རང་ཆ་བཞག་ན་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། དེའི་ཐོག་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་གཞུང་གཙོ་བོར་གྱུར་པའི་གཞུང་འདི་ཡི་དེ་གི་ཨ་ནི་འགྲེལ་པ་རྒྱ་གར་མཁས་པ་ཚོས་མཛད་བཞག་པའི་གཞུང་འདི་ཚོ་གྲས་སློབ་སྦྱོང་བྱས་མྱོང་མཁན་གྱི་ད་ཡིན་ནའི་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་ག་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་སློབ་སྦྱོང་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཟེར་དེ་འདྲ་ཅིག་གི་ངོས་ནས་ཆོས་བརྒྱུད་ཚང་མ་ལོག་ལ་ཡ་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན། ནང་པ་རང་གི་ལྟ་གྲུབ་ཐོག་ནས་བཤད་ན། ཨ་ནི་ཆོས་བརྒྱུད་མང་པོ་ཅིག་ཨ་ནི་ཆད་ལྟ་བ་རེད། རྟག་ལྟ་བ་རེད། ཡང་ཆོས་བརྒྱུད་གཞན་དག་ཚོས་ནང་པར་ཚུར་བལྟས་ན་ཡང་ཆད་ལྟ་བ་མཐོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་ཞེ་དྲག་ཡ་མཚན་ཡང་ཡོད་མ་རེད། དཔེར་ན་ནང་པ་རང་གི་ནང་ལོགས་ལ་ཆ་བཞག་ནས་ཅིག་དབུ་མ་པའི་ངོས་ནས་མར་གཞལ་བ་ཡིན་ན། དེ་རྣམ་རིག་པ་དང་མདོ་སྡེ་པ་དང་ཨ་ནི་བྱེ་བྲག་སྨྲ་བ་དེ་ཡིན་དེ་རྟག་ལྟ་ལ་ལྷུང་བསྡད་པ་ཤ་སྟག་རེད། ཨ་ནི་དངོས་པོ་བདེན་གྲུབ་འདོད་མཁན་གྱི་གྲུབ་མཐའ་སྨྲ་བའི་ངོས་ནས་གཞལ་བ་ཡིན་ན། དབུ་མ་པའི་གྲུབ་མཐའ་དེ་ཆད་ལྟ་བ་ཆགས་བསྡད་ཀྱི་ཡོད་རེད། དེ་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པའི་ནང་ལོགས་གསལ་པོ་ཆགས་ཡོད་རེད། ས་འདི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཡོད་བསྡད་པ་བྱས་ནས་ད་མཐོང་ཚུལ་མི་འདྲ་བ་ཡོད་བསྡད་པ་དེ་ཁོ་མིའི་ཁམས་དང་མོས་པ་ཨ་ནི་རྣམ་དཔྱོད་ཆེ་ཆུང་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཡོང་གི་རེད་པ། ད་གང་ལྟར་ལྟ་གྲུབ་ག་འདྲ་ཞིག་ཡོད་ནའི་མེད་ནའི་དོན་དག་མི་ལ་ཕན་ཐོགས་ཀྱི་འདུག་ན་དེ་ཡིན་ནི་གུས་ཞབས་བྱ་འོས་པ་རེད་པ། ས་དེ་འདྲ་ཡིན་དུས་ང་བཅོམ་ལྡན་འདས་ཀྱི་ཆོས་སློབ་སྦྱོང་བྱེད་མྱོང་མཁན་མི་གཅིག་གིས་ཅིག་ཆོས་ལུགས་ཚང་མ་ལོག་ལ་ངས་མི་གུས་པ་བྱེད་ཀྱི་ཡོད་ད། ཞེ་དྲག་ཡག་པོ་རེད། ས་དེ་འདྲ་ཞིག་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་ཡོང་གི་རེད། ངའི་ཆོས་ལུགས་ཡག་གི་རེད། ཁྱོད་རའི་ཆོས་ལུགས་སྡུག་གི་རེད་ཟེར་ལབ་པ་ཡིན་ན་མཐུན་སྒྲིལ་ཡོང་མ་རེད། དེ་བྱས་ན་ཕན་མ་རེད་པ། རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཆོས་ལུགས་ཚང་མ་ལ་ཡང་མོས་པ་བྱེད་དགོས་དེ་གལ་ཆེན་པོ་རེད། ངས་མོས་པ་བྱེད་ཀྱི་ཡོད། ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པའི་ལྟ་གྲུབ་འདི་ཡིན་དེ་ད་དེ་རིང་ཁ་སང་ཚན་རིག་པ་ཚོས་ཚུར་ཡིད་སྨོན་བྱེད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཆོས་བརྒྱུད་མང་པོ་ཅིག་གིས་ཚན་རིག་པ་ལབ་ན་ཅིག་ཆད་ལྟ་བའི་བཟོ་འདྲ་ཞིག་ལ་བལྟས་བྱས། ཐག་རིང་པོ་བྱས། ཨ་ནི་ཚན་རིག་པ་ཚོ་ལོག་ལྟ་མཁན་རེད་ཟེར་བ་ཞིག་ནམ་རྒྱུན་མཐོང་བསྡད་ཀྱི་འདུག་ག། སངས་རྒྱས་པའི་ཆོས་དེ་སངས་རྒྱས་པའི་ལྟ་གྲུབ་དེ་ཚན་རིག་པ་མང་པོ་ཅིག་གིས་ཨོ་དེ་བསམ་བློ་བཏང་ཡ་འདུག། དཔེར་ན་རྟེན་འབྱུང་གི་ལྟ་བ་ཆ་བཞག་ན། ཚན་རིག་པ་མང་པོ་ཅིག་གིས་རྟེན་འབྱུང་གི་ལྟ་བ་འགྲེལ་བཤད་འདུག་བརྒྱབ་ཡོང་དུས་ཙ་ནས་ཨོ་ད་དེ་ཞེ་དྲག་ཡག་པོ་འདུག། དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་མཁན་ཅིག་རེད་ཤག། ངས་ཚན་རིག་པ་དེ་འདྲ་ལ་སྐད་ཆ་དྲིས་མྱོང་། ཁྱེད་རང་ཚོ་ཚན་རིག་པའི་ཨེ་ནི་ལྟ་གྲུབ་ནང་ལ་ཨེ་ནི་རྟེན་འབྱུང་གི་ལྟ་གྲུབ་ཡོད་རེད་པས་ཡོད་མ་རེད་ཟེར་དུས་ཙ་ནས་ཚན་རིག་པའི་ལྟ་གྲུབ་ནང་ལ་ཡོད་མ་རེད། ཡོད་མ་རེད་དེ། བར་སྐབས་ནས་ཨེ་ནི་རྟེན་འབྱུང་གི་ལྟ་གྲུབ་དེ་ཚན་རིག་པའི་ནང་ལ་ཡང་ཨུ་ཚུགས་རྒྱབ་བྱས་ཡར་ཡོང་བྱས། ད་དེ་རིང་ཁ་སང་ཚན་རིག་པའི་ནང་ལ་རྟེན་འབྱུང་གི་ལྟ་གྲུབ་ཀྱི་རྐུབ་བཀྱག་ཅིག་རྙེད་བསྡད་ཡོད་རེད། འོ་དེ་འདྲས་ཟེར་གྱི་ཡོད། བྱས་ཙང་འོ་དེ་འདྲས་རེད། ས་དེ་འདྲས་ཡིན་དུས། བློ་ཕྱོགས་ལྷུང་གི་ཐོག་ནས་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ཡག་གི་རེད་ཟེར་ནས་ཕྱོགས་ལྷུང་གི་ཐོག་ནས་ལབ་ཐུབ་ཡ་ཡོད་མ་རེད། བློ་གཟུར་གནས་པའི་ཐོག་ནས་འདུག་སེ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་བསྡུར་བ་ཡིན་ན་སངས་རྒྱས་པའི་ལྟ་གྲུབ་འདི་ཟབ་ཤོས་ཆགས་བསྡད་ཡོད་རེད། ད་བྱས་ན། དེབ་འདི་ཤོག་གུ་41། ཤོག་གྲངས་ཤོག་གུ་41། 41 page། བློ་སྦྱོང་བློ་སྦྱོང་ཟེར་ཡ་དེ། བློ་ཟེར་ཡ་དེ་ད། སྤྱིར་བཏང་ད་ག་ཚོད་རེད། སེམས་དང་སེམས་བྱུང་ཟེར་ཡ་དེ་ཞེ་དྲག་གི་དབྱེ་བ་གང་ཡང་མ་ཕྱེ་བ་བྱས་ནས་ལབ་པ་ཡིན་ན་ད་བློ་རིག་པ་ཤེས་པ་གསལ་བ་ཟེར་བྱས་ནས་ཟེར་བསྡད་ཀྱི་ཡོད་རེད། ད་གང་ལྟར་ད་གིན་གཙོ་བོ་ད་གིན་ཟེར་ཡ་དེ་རེད། མིག་གི་ཤེས་པ་སྦྱོང་ཡ་སྐད་ཆ་མ་རེད། ཡིད་ཀྱི་ཤེས་པ་དེ་སྦྱང་ཡ་སྐད་ཆ་བཤད་ཀྱི་ཡོད་རེད། སྦྱོང་ཟེར་ཡ་དེ། བློ་སྦྱོང་སུ་ཡིད་བློ་དེ་སྦྱང་ཡ་རྒྱུ་མཚན་ག་རེ། ང་རང་ཚོ་ཅིག་སྒོ་ལྔའི་ཤེས་པའི་ཐོག་ནས་མ་སྐྱིད་པ་ཡོང་བསྡད་ད། སྒོ་ལྔའི་ཤེས་པའི་ཐོག་ནས་སྐྱིད་པོ་ཡོང་བསྡད་དེ་དུད་འགྲོ་ལས་གཅིག་པ་འདུག་བ། ད་ང་ཚོ་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡིད་བློའི་སྟེང་ནས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་ཙང་ནས། མི་ལ་ཡ་ཅིག་ལུས་ཀྱི་སྡུག་བསྔལ་ལས་བསམ་བློའི་སྡུག་བསྔལ་དེ་བྱུང་བ་ཡིན་ན་ཛ་དྲག་འདུག་ག། རེད་བ། ལུས་ཀྱི་སྡུག་བསྔལ་ཡོད་པ་ཡིན་ནའི་སེམས་ལ་ཞི་བདེ་ཡོད་ན་ལུས་ཀྱི་སྡུག་བསྔལ་དེ་ཞེ་དྲག་གི་ཛ་དྲག་པོ་ཆགས་ཀྱི་ཡོད་མ་རེད། ཡིད་ལུས་སྒང་ནས་སྡུག་བསྔལ་ཅིག་སེམས་ཁྲལ་ཞེ་པོ་ཅིག་ཡོད་པ་ཡིན་ན། དེ་ལུས་པོའི་པའི་ཆ་རྐྱེན་རུ་ལུས་པོའི་པའི་ག་ཚོད་ད་ཅིག་པའི་བདེ་སྐྱིད་ཡོང་ཡག་གི་ག་ད་པའི་ཆ་རྐྱེན་རུ་ཆ་ཚང་ཡོད་པ་ཡིན་ནའི་སེམས་མ་སྐྱིད་པ་ཡོད་ན་དེ་སྐྱིད་པོ་ཡོང་མི་འདུག་བ། བྱས་ཙང་ཀ་ཡིད་ལུས་ཚོར་བ་དེ་ཤུགས་ཆེ་འདུག་བ། དུད་འགྲོ་ཚོ་ཕལ་ཆེར་ཡིད་ལུས་ཚོར་བ་ཡོད་ད་ཡོད་རེད་དེ། ཡིན་ནའི་གཙོ་བོ་ལུས་པོའི་ཤེས་པ་དང་འབྲེལ་བའི་ཚོར་བ་དེ་ཤུགས་ཆེ་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་ཡིད་ལུས་སྟེང་ནས་སྡུག་བསྔལ་ཡོང་ཡག་དེ་མི་ལ་ཡ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་ཡིད་ལུས་སྒང་ནས་ཡོང་ཡག་གི་སྡུག་བསྔལ་དེ་ཉུང་རུ་གཏོང་ཡག་དང་ཡིད་ལུས་སྒང་ནས་བདེ་སྐྱིད་སྤེལ་ཡག་ཅིག་གི་ཐབས་ལམ་དེ་ལ་བློ་སྦྱོང་ཟེར་ལབ་རེད། ད་རྩ་བ་ཨེ་ནི་བཀའ་འགྱུར་པོ་ཏི་100། ཨེ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་དེ་ཡི་དེ་ཚང་མ་ལོ་བློ་སྦྱོང་ཡག་ཞིག་ད་རེད། ད་བློ་སྦྱོང་སྟངས་དེ་ལ་ཐབས་ཀྱི་ཆ་ནས་བསམ་བློ་བཏང་ནས་རེད་དང་། ཅིག་གི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་ཚོའི་གྲས་ཐབས་ཀྱི་ཆ་ནས་བསམ་བློ་བཏང་གི་ཡོད་རེད། ད་བདག་མེད་ཕྲ་རགས་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་ནས་ཨེ་ནི་བློ་སྦྱོང་ཡག་དེ་ཤེས་རབ་ཀྱི་ཆ་ནས་བློ་སྦྱོང་ཡག་རེད། དེ་ཡོང་ཡག་དེ་ཉོན་མོངས་ལ་ཡ་རིགས་གཉིས་འདུག་ག་དང་ཤེས་རབ་ཉོན་མོངས་ཅན་ཟེར་མཁན་གྱི་རིགས་གཅིག་དེ་ལ་ཕལ་ཆེར་དེ་ལབ་ཐུབ་ཀྱི་རེད། ལྟ་བར་གྱུར་པའི་ལྟ་བ་དང་འབྲེལ་བསྡད་མཁན་གྱི་ཁོ་ཕ་གིའི་སྒྲུབ་བྱེད་རུ་གཅིག་རྒྱུ་མཚན་རུ་གཅིག་གི་བསམ་བློ་བཏང་ནས་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་སོ་སོ་ཕ་གིའི་གཅིག་གི་ཡིད་ཆེས་རུ་གཅིག་སླེབས་བསྡད་མཁན་གྱི་དེ་འདྲའི་གི་ཤེས་རབ་ཉོན་མོངས་ཅན་ཟེར་ཞིག་བཤད་འདུག་ག་ཨོ། ད་ཉོན་མོངས་རིགས་གཅིག་དེ་དེ་འདྲའི་གི་དཔེར་ན་གཅིག་གི་སྤྱིར་བཏང་གི་ང་ཚོ་ད་གཅིག་ག་ཚོད་རེད་ཕ་གི་གཅིག་གི་འདོད་ཆགས་ཞེ་སྡང་ཟེར་བ་དེ་ཚོའི་གྲས་དེ་ཤེས་རབ་ཉོན་མོངས་ཅན་ཟེར་དེ་ཆགས་ཀྱི་ཡོད་མ་རེད། ད་དེ་གི་རྒྱབ་རྟེན་རུ་བྱེད་མཁན་དེ་འཇིག་ལྟ་མཐར་ལྟ་ཟེར་དེ་ཚོའི་གྲས་ཀྱི་ད་ཤེས་རབ་ཉོན་མོངས་ཅན་ཆགས་ཀྱི་ཡོད་རེད། ད་གང་ལྟར་ལྟ་བ་ཉོན་མོངས་ལ་ཡ་ལྟ་མིན་དང་ལྟ་བ། ལྟ་བར་གྱུར་པ་དང་ལྟ་མིན་རིགས་གཉིས་འདུག་ག་བྱས་ཙང་ཀ་ཤེས་རབ་ཉོན་མོངས་ཅན་མིན་མཁན་གྱི་རིགས་དེ་དེ་ལ་ཐབས་ཀྱི་ཕྱོགས་ཀྱི་དེ་བསམ་བློ་བཏང་ན་བཟོ་ལྟ་བཟོ་ཐུབ་ཡག་ཅིག་ད་ཤེས་རབ་ཉོན་མོངས་ཅན་དེ་ཚོའི་གྲས་དེ་ལ་རེད་དང་། ཨོ་ཨེ་ནི། གཅིག་གོ་གཅིག་ཟེར་བ་ནི་ག་ས། ཨོ་ཤེས་རབ་ཀྱི་ཆ་ནས་ཨེ་ནི། གདོང་ལེན་བྱེད་དགོས་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་མདའ་དེ། བཀའ་འགྱུར་བསྟན་འགྱུར་གྱི་ད་གཞུང་འདི་ཡི་འདི་ད་ག་ད་གཙོ་བོ་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་བཤད་ཀྱི་ཡོད་རེད། ད་འདི་གི་ཨེ་ནི་གང་ལྟར་བློ་སྦྱོང་ཡག་ཅིག་གི། ད་འདིའི་ནང་ནས་ཨ་མདའ་དེ་བོད་ལ་ཡ་ཨེ་ནི་དུས་རབས་8པའི་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་དྲངས་ནས་ཨེ་ནི། མཁན་སློབ་ཆོས་གསུམ་ཟེར་ནས་ད་གདན་འཛོམས་པའི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་དངོས་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཇི་མ་ཇི་བཞིན་ཅིག་གི་ཨེ་ནི་ངོ་སྤྲོད་གནང་གསར་གཏོད་གནང་ཞེས་འདུག་བྱུང་བ་རེད། དེ་ནས་བར་སྐབས་ཨེ་ནི་དཔེ་དེ་ཉམས་ཆག་ཞེ་པོ་ཅིག་མར་ཕྱིན་བྱས། ཕྱིན་པའི་རྗེས་ལ་ད་ཕལ་ཆེར་དུས་རབས་10པ་11པ་དེ་ཚོའི་སྒང་ལ་ཡ་ཡང་ད་བོད་སིལ་བུ་ཆགས་ཚར་རེད། ཨ་ནི་བོད་སིལ་བུ་ཆགས་ནས་ད་དེ་མངའ་རིས་ཆོས་རྒྱལ་ཅིག་ཆུང་ཆུང་ཅིག་ཡོད་རེད། ད་མངའ་རིས་ཆོས་རྒྱལ་ཆུང་ཆུང་དེ་དཔེ་ཐུགས་ཁུར་བསྐྱེད་བྱས། ཨ་ནི་དེའི་ཚེ་དེའི་དུས་ད་རྒྱ་གར་ལ་ཡ་བི་ཀྲ་མ་ལ་ཤཱི་ལ་ལ་ཨ་ནི་བསྟན་པ་དར་རྒྱས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བི་ཀྲ་མ་ལ་ཤཱི་ལ་ནས་ཨ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་ཕེབས་པ་རེད། ཨ་ནི་ཇོ་བོ་རྗེ་བི་ཀྲ་མ་ལ་ཤཱི་ལ་ནས་ཨ་ནི་བོད་ལ་ཡང་གདན་དྲངས་ནས་འདུག་ཟེར་ནས་ཨ་ནི་ཇོ་བོ་རྗེ་ནས་མར་ཨ་ནི་ཇོ་བོ་བཀའ་གདམས་པ་ཟེར་ཡ་དེ་བྱུང་བ་རེད། ད་ཨ་ད་དགེ་བཤེས་གླང་རི་ཐང་པ་ཟེར་ཡ་དེ་ཕལ་ཆེར་པོ་ཏོ་བས་ད་འདྲི་ཤག་ག་ད་ཇོ་བོ་རྗེ་གི་ཨ་ནི་ཇོ་བོ་བཀའ་གདམས་པ་ཟེར་ཡ་དེའི་ཁུངས་ཀྱི་ད་གང་ལྟར་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ཆེན་པོ་ཆགས་བསྡད་ཡོད་རེད། ཨོ་ཁོང་གིས་ཨ་ནི་བློ་སྦྱོང་ཚིག་བརྒྱད་མ་བྱས་ནས་བློ་སྦྱོང་ཤོ་ལོ་ཀ་བརྒྱད་ཡོད་བསྡད་པ་ཅིག་གསུངས་བྱས། དེའི་ཡང་ད་བཤད་ལུང་ངས་འདི་ ཏག་ཏག་འདི་ག་ས་གླིང་རིན་པོ་ཆེ་སྐུ་མདུན་ནས་གཅིག་ཞུས་ཡོད་པ་འདྲ་གཅིག་ཞུས་པ་ཞིག་དྲན་གྱི་འདུག་དེ་ནས་ནི་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། འོ་ད་གླང་དར་ཚིག་བརྒྱད། གླང་དར་ཚིག་བརྒྱད་དེ་ཉུང་ཉུང་ཡིན་ཙང་ངས་འདི་བློ་ལ་འགྲོ་བསྡད་ཀྱི་ཡོད་རེད། ཉིན་ལྟར་ཞིག་བཏོན་བསྡད་ཀྱི་ཡོད། ཨེ་ནི་བསམ་བློ་རྡོག་རྡོག་བཏང་། འོ་འདུག་སེ་རེད། ད་འདི་གི་བརྗོད་བྱ་ཨེ་ནི་མགོ་དེ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་གཅིག་ཨེ་ནི་མཇུག་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་གཅིག་མདོར་ན་བྱང་ཆུབ་ཀྱི་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྐོར་དང་། དེ་ནས་ཨེ་ནི་གཤམ་དེ་སྟོང་ཉིད་ཀྱི་ལྟ་བ་རོབ་ཙམ་གསུངས་བྱས་དེ་འདྲ་ཞིག་རེད་ཤག་ད་བྱས་ན་ངས་འདི་བཤད་པ་ཞེ་པོ་གི་མི་དགོས་བྱས། མར་རོབ་ཙམ་མར་ཀློག་བཞག་ན། ཁྱེད་རང་ཚོ་དཔེ་ཆ་དེ་ཀློག་ཨ། དཔེ་ཆ་ལག་པར་ཡོད་ན་ཀློག་ཨ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་དེ། གཞན་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ། ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲའི་ཅིག་གི་ད་བློ། ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་ཟེར་གྱི་ཡོད་རེད། བྱང་ཆུབ་ཆེན་པོ། ད་བྱང་ཆུབ་སེམས་དཔའ་ད་ངས་དེ་ཡིན་པ་འདྲ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་དེ་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་སྒྲིབ་པ་སྤོང་རུང་ཡིན་པ། སྒྲིབ་པ་སྤོང་ནུས་པ། སྒྲིབ་པ་སྤོང་ནུས་སུ་མཐོང་ནས་ཡོང་དུས་བྱང་ཆུབ་མངོན་དུ་བྱ་འདོད་ཡོང་གི་རེད་པ། བྱས་ཙང་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སེམས་དཔའ་ཟེར་ཡ་དེ་གིས་སྙིང་རྗེས་སེམས་ཅན་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ནས། ད་སྔོན་ལ་བྱང་ཆུབ་ཟེར་ཡ་ཅིག་ཡོད་པ་ཅིག་བསམ་བློ་འཁོར། དེ་འདྲའི་གི་བྱང་ཆུབ་ཟེར་ཡ་དེ། ཁམས་བདེ་གཤེགས་སྙིང་པོ་ཟེར་ནས་ད་རྒྱུད་བླ་མའི་ནང་ལ་འགྲེལ་བཤད་གཙོ་བོ་སྐྱོན་གྱི་ཡོད་རེད། མངོན་རྟོགས་རྒྱན་ནང་ལ་ཡོད་རེད། བྱས་ཙང་ད་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ད་འདི་གང་ལྟར་ང་རང་ཚོ་སངས་རྒྱས་ཡག་གི་རྒྱུ་ཆ་མཐར་ཐུག་དེ་ང་རང་ཚོ་ཚང་མ་ལོག་ལ་ཡོད་པ་རེད། ག་རེ་ཟེར་ལབ་ན། སེམས་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་དྲི་མ་ཅན་མ་རེད། ཁོ་ལ་ད་ཉོན་མོངས་ཀྱིས་བསླད་ནས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་བསླད་ནས་ཡོང་བ་ལ་མ་གཏོགས། སེམས་ཁོ་རང་རང་བཞིན་གྱིས་འོད་གསལ་བ་ཆགས་ནས་སྐྱོན་མེད་པ་ཅིག་རེད། ས་འདི་འདྲ་ཡིན་དུས་དྲི་མ་གློ་བུར་བ་རེད། ག་རེ་ཟེར་ན་ཁོ་ལ་གཉེན་པོ་ཡོད་རེད། གཉེན་པོ་སྟོབས་ལྡན་ཡོད་རེད། ས་གཉེན་པོ་སྟོབས་ལྡན་ཡོད་པ་ཡིན་དུས་ཙང་ནས་སེམས་སྟེང་གི་དྲི་མ་དེ་ཟད་རུང་རེད། སེམས་སྟེང་གི་དྲི་མ་ཟད་པའི་མཐར་ཐུག་དེ་སངས་རྒྱས་ཀྱི་ཐུགས་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚང་མའི་རྒྱུད་ལ་ཡ་སངས་རྒྱས་འགྲུབ་ཡག་གི་རྒྱུ་མཐར་ཐུག་དེ་ང་རང་ཚང་མ་ལོག་ལ་ཡོད་པ་རེད། ཤེས་སོང་ང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་ས་ལ་ཡང་འགོད་འདོད་ཀྱི་བློ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་ངས་གཞན་དོན་སྒྲུབ་བསམ་པ་ཅིག་གིས་ད་གང་ལྟར་ཤེས་རབ་ཀྱི་གྲོགས་དང་བཅས་པའི་ཨ་ནི་གཞན་ཕན་གྱི་བློ་མཐར་ཐུག་པ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ལྡན་པའི་བློ། སྤོབས་པ་སྐྱེ་ཡག་སྙིང་སྟོབས་སྐྱེ་ཡག་གཞན་དོན་ལ་གཙོ་བོ་དམིགས་ནས་རང་དོན་ཞར་ལ་འགྲུབ་ཡོང་ངེས། མདོར་ན་རང་གཞན་གཉིས་ཀའི་དོན་སྒྲུབ་ཡག་གི་ཕ་གིའི་ག་སོགས་རེད། ཕ་གིའི་རྒྱུ་རྐྱེན་མཐར་ཐུག་རུ་དེ་གཞན་གཅེས་འཛིན་གྱི་བློ་ཡག་པོ་ཅིག་ཤེས་རབ་ཀྱི་གྲོགས་དང་བཅས་པའི་གཞན་གཅེས་འཛིན་གྱི་བློ་ཡག་པོ་ཅིག་བྱུང་པ་ཡིན་ན། འོ་ད་རང་གཞན་གཉིས་ཀའི་ད་དོན་དག་འགྲུབ་ཡག་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ང་རང་ཚོ་སྔོན་གྱི་པའི་བླ་མ་སྐྱེས་བུ་དམ་པ་མང་པོ་དེ་འདྲས་ཀྱིས་ད་བྱང་ཆུབ་སེམས་ཉམས་བཞེས་གནང་ནས་དཔེ་གཞན་དང་མི་འདྲ་བ་བྱུང་བསྡད་པ་ང་ཚོ་ལོ་རྒྱུས་ནང་ལ་མཐོང་བསྡད་ཡ། ད་ང་རང་ཚོ་མཐོང་ཆོས་ཀྱི་མི་རབས་ནང་ལ་ཡིན་ནའི་མཐོང་ཡ་ཡོད་རེད། ང་རང་སྒེར་ལ་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ད་གིན་ཞུས་པ་ནང་བཞིན་རེད། བློ་སྦྱོང་གླང་དར་ཚིག་བརྒྱད་མ་དེ་རྟག་པར་བཏོན་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་གང་ལྟར་ཡིན་ནའི་ཅིག་སེམས་རྒྱུད་ཏོག་ཙམ་བཟང་པོ་རུ་ཆགས་ཡོང་དུས་ཙང་ནས། ཨ་ནི་དེའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཡོང་དུས་ཙང་ནས་ཏན་ཏན་སེམས་སྐྱིད་པ་ཡོང་གི་འདུག་བ། སེམས་ལ་སྙིང་སྟོབས་སླེབས་བསྡད་མཁན། སེམས་པའི་རྣམ་དཔྱོད་དཔེ་རྒྱ་ཆེན་པོ་ཅིག་གི་བསམ་བློ་འཁོར་ཐུབ་ཡ་ཅིག་ཡོང་གི་འདུག་བ། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་བདག་ནི་ཟེར་ཡག་གི་བདག་ཟེར་ཡག་གི་ཚིག་དེའི་ཁ་ཐུག་ལ་བདག་ཟེར་ཡག་དེ་ག་འདྲ་ཅིག་རེད། ད་རྒྱ་གར་ལ་ཡང་ལོ་སྟོང་ཕྲག་ཕལ་ཆེར་ད་གསུམ་བཞིའི་ནང་ལ་བདག་ཟེར་ཡག་དེ་ག་རེ་ཡིན་མིན་རྩད་གཅོད་ཞེ་དྲག་བྱས་ཡོད་རེད། བྱས་ནས་ནི་རིགས་གཅིག་གིས་བདག་ཏུ་ལྟ་བ་དེ་ཕུང་པོ་ལས་དོན་གཞན་པའི་བདག་བདག་ལྟ་ལྷན་སྐྱེས་ཡོད་པའི་ཐོག་ལ་རེད་དང་། ཨེ་ནི་གྲུབ་མཐས་བཏགས་ནས་ སྐྱེ་བ་སྔ་ཕྱི་བཤད་ཡོང་ཡ་དེ་ཙམ་ནས་ཨེ་ནི། ཕུང་པོ་ལས་དོན་གཞན་པའི་བདག་དགོས་ཀྱི་འདུག་ཟེར་ནས་བདག་ཏུ་ལྟ་བ་བཤད་ཀྱི་ཡོད་རེད། སངས་རྒྱས་པས་བདག་ཟེར་ཡ་འདི། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན་ཟེར་ནས། ཤིང་རྟའི་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་ཞེས་བཏགས་པ་ནང་བཞིན། ཕུང་པོ་ལྔ་ཚོགས་ཙམ་གྱི་སྟེང་ནས་བདག་བཏགས་པ་རེད་མ་གཏོགས། བདག་ཡན་གར་བ་ཡོད་མ་རེད། བདག་མེད་པ་ཡང་མ་རེད། རེད་དེ་བདག་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། འདུག་ཟེར་ནས་བདག་མེད་པ་ཟེར་ཏེ་བཤད་ཀྱི་ཡོད་རེད། འོ་ད་དེ་གང་ལྟར་ཡང་ཉིད་ནི་སེམས་ཅན་ཐམས་ཅད་ལ་པའི་དངོས་གནས་གཅེས་པའི་བློ་ད་དགོས་ཀྱི་རེད། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག། གཞན་ལ་གཅེས་པར་ལྟ་ཡ་དེ་རང་མཆོག་ཏུ་བལྟས། རང་གོང་མར་བལྟས། གཞན་ལ་ཕར་དམའ་བལྟས་ནས་ཁོ་སྙིང་རྗེ་ཟེར་སོགས་ང་ཚོ་ཕལ་པ་དེ་འདྲ་ཡོང་འདུག་ག། སྙིང་རྗེ་ཟེར་སོ་སོ་ཡག་རེད་བལྟས། གཞན་དག་དམན་པ་རེད་འདུག་དེ་མ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་པའི་དངོས་གནས་གཙུག་ཏུ་བཀུར་ནས། རང་གི་འཕྲལ་དང་ཡུན་གྱི་ལེགས་ཚོགས་པའི་བདེ་སྐྱིད་ཐམས་ཅད་གཞན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་པའི་རང་གི་པའི་འཕྲལ་ཡུན་གྱི་པའི་བདེ་སྐྱིད་ཚང་མ་ལོ་གཞན་ལ་བརྟེན་ནས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་གཞན་དེ་ཡིན་དེ་དངོས་གནས་རྩ་ཆེན་པོ་ཡིན་བསམ་པའི་ཐོག་ནས་སུ་དང་འགྲོགས་པ་ཡིན་ནའི་བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་མཆོག་ཏུ་གཅེས་པར་འཛིན་པར་ཤོག་ད་དེ་གསུངས་པ་རེད། དེ་ནས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཞུགས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ནས་ད་ཨེ་ནི་ཉོན་མོངས་ལ་གཉེན་པོ་བསྟེན་དགོས་དེ་གསུངས་པ་རེད། ད་ཉོན་མོངས་ཀྱི་གཉེན་པོ་ལ་ཡང་སུན་འབྱིན་པའི་གཉེན་པོ་དང་སྤོང་བའི་གཉེན་པོ་ཟེར་ནས་གཉེན་པོ་གཉིས་བཤད་པ་རེད། སུན་འབྱིན་པའི་གཉེན་པོ་ཟེར་དུས་ཙང་ནས་ཁ་ཐུག་ཁ་ཐུག་ཞེ་སྡང་ལ་ཡང་བཟོད་པ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་ལ་ཡང་མི་སྡུག་པ་སྒོམ་ཡ་ལ་སོགས་པ་དེ་ཚོའི་གྲས་དེ་སུན་འབྱིན་པའི་གཉེན་པོ་རེད། ཁོ་ཁ་ཐུག་ཁ་ཐུག་གི་འདོད་ཆགས་ཞེ་སྡང་ཏོག་ཙམ་ཤུགས་ཆུང་བཏང་ཡ་ཅིག་རེད། དེ་ཁོ་འདོད་ཆགས་ཞེ་སྡང་དེ་ཚོའི་གྲས་དེ་མེད་པ་བཟོ་ཐུབ་ཡ་ཅིག་དེ་ཡོང་གི་མ་རེད། སུན་འབྱིན་པའི་གཉེན་པོས་ཅིག་བྱེད་ཐུབ་ཀྱི་མ་རེད། སྤོང་བའི་གཉེན་པོ་ཟེར་ཡ་དེ་བདག་མེད་པའི་བདག་མེད་རྟོགས་པའི་ལྟ་བ་དེ་སྒོམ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 ་ཡོང་དུས་ཙང་ནས་ཨེ་ནི་ཉོན་མོངས་སྤོང་ཐུབ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་སྤོང་བའི་གཉེན་པོ་འདི་གསུང་གི་འདུག་ག། འོ་ད་འདུག་སེ་རེད། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། ད་དམན་ལ་ལྷག་པར་བརྩེ་བ་ཟེར་དེ་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་ནས། གཞན་གྱིས་རང་ལ་ཡ་གཅིག་ཕྲག་དོག་དང་འགྲན་སེམས་དང་འདི་འདྲས་ཀྱི་ཐོག་ནས་གཅིག་གི་མི་འོས་མི་འཚམ་པ་འདི་འདྲས་བཤད་པ་བྱུང་ན་ཡང་། འོ་དེ་ལ་ཕར་གནོད་ལན་གནོད་པས་མི་འཇལ་བར་གྱོང་ཁ་རང་གིས་བླངས། རྒྱལ་ཁ་གཞན་ལ་འབུལ་དགོས་ཀྱི་རེད། ལྷག་པར་དུ་ཡང་གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་ཕན་བཏགས་པའམ་རེད། ད་ལྟ་འདི་ཡི་གེ་འདི་ཀླད་ཀོར་རྒྱབ་དགོས། གང་ལ་བདག་གིས་ཕན་བཏགས་པས། ངས་ཡང་ད་ནམ་རྒྱུན་བཏོན་བསྡད་དེ་ཕན་བཏགས་པའམ་ཟེར་ཏེ། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་མངོན་དུ་གྱུར་པ་ཡི། ཕན་བདེ་མ་རྣམས་ཀུན་ལ་བས། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ཨེ་ནི་གཏོང་ལེན་བྱེད་ཡ་དེ་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལ། བདག་ལ་དེ་དག་གདེང་མེད་ཕྱིར། བདག་གི་མ་ལུས་དེར་མི་ཤོག་ཅེས་གསུང་གི་འདུག་ག། འོ་དེ་རེད། ད་དེ་ཡན་ཆད་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གསུངས་པ་རེད། ད་དེའི་གཞུག་གུ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། རྐང་པ་དང་པོ་གཉིས་པོ་དེ་གིས་ཨ་ནི། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་ཟེར་ནས། ད་བློ་སྦྱོང་ཉམས་ལེན་བྱེད་ཡ་དེ་ཡང་གཅིག་བློའི་གཟུགས་རུབ་གཅིག་ལ་ཡ། ཨོ་ད་ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་མིས་ང་གཅིག་བསྟོད་ར་བཏང་མེད་འགྲོ། མིས་ག་རེ་ཟེར་གྱི་ཡོད་ན་བསམ་པའི་བཟོ་འདྲ་བོ། ཅིག་ཡང་ཅིག་ང་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་ཨེ་ནི་ཅིག་གི་འབུལ་བ་འདྲ་ཏོག་ཙམ་མི་ཡོང་ངས་བསམ་པའི་བཟོ་འདྲ་བོ། སློབ་མ་འདྲ་མི་ཡོང་ངས་བསམ་པའི་བཟོ་འདྲ་བོ། དེ་འདྲའི་བསམ་བློ་འཁོར་ན། འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་འདྲེས་ཡོང་གི་ཡོད་རེད། བྱས་ཙང་ཀ་བསྟོད་ན་དགའ། སྨད་ན་མི་དགའ། རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ་བ། སྙན་གྲགས་བྱུང་ན་དགའ། ངན་སྨྲས་བྱུང་ན་མི་དགའ་བ། ཨེ་ནི་སྐྱིད་ན་དགའ། སྡུག་ན་མི་དགའ་བ། དེ་ཚོའི་གྲས་དེ་འཇིག་རྟེན་ཆོས་བརྒྱད་ཟེར་གྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་པ་ཞིག་བྱེད་དགོས་རེད། ཅེས་གསུངས་པ། ད་ང་རང་ཚོ་འདི་འདྲ་ཡོང་གི་འདུག་ག། དཔེར་ན། གཅིག་མཚམས་རུ་ཞིག་དམ་བཅའ་གཅིག་པའི་དགེ་སྦྱོར་བ་དགའ་རོགས་རྩོད་མཁན་ཅིག་ཡང་གཅིག་བློའི་གཟུགས་གཅིག་ལ་ཡ་ད་གཅིག་གི་སྦྱིན་བདག་ཡོང་ཡག་གི་བཟོ་འདྲ་བོ། ཅིག་སྔ་མོ་བཀའ་གདམས་པའི་དགེ་བཤེས་ཅིག་འདི་གནང་བ་རེད། འདུག་སྒོམ་སྐྱོན་བྱས་འདུག་ཞུ་བའི་ཁ་ཐུག་ལ་ཡ་མི་ནས་ཡ་ཨེ་ནི་ཁོ་རང་ངོ་མཁྱེན་པ་ཅིག་གིས་སྦྱིན་བདག་ཅིག་མི་ནས་ཨེ་ནི་ཡོང་གི་ཡོད་པ་དེ་གཟིགས་པ་རེད། ཨེ་ནི་ད་དེ་རིང་ངའི་སྦྱིན་བདག་ཡོང་གི་ཟེར་ནས་མཉེས་པོ་བྱུང་བྱས། ཨེ་ནི་ཁོ་རང་བཞུགས་སའི་སྒྲུབ་ཁང་འདི་ནང་ལོགས་ལ་ཡ་ཅིག་འདྲ་ཆགས་པོ་བཟོས་བྱས་བཞུགས་པ་རེད། དེ་ནས་དགོངས་པ་ཅིག་འདུག་བྱེད་དུས་ཡ་ད་ངས་འདི་གཙང་མར་བཟོས་བྱས་འདི་འཇིག་རྟེན་ཆོས་བརྒྱད་རེད་ཤག་སྦྱིན་བདག་འདི་ཡོང་གི་ཡོད་པ་ཡིན་ཙང་འདིའི་གདོང་ལ་ཡ་འདྲ་ཆགས་པོ་བྱུང་ན་བསམ་ནས་ངས་འདི་གཙང་མ་བཟོས་ཤག་ད་འདི་འཇིག་རྟེན་ཆོས་བརྒྱད་རེད་ཤག་ཟེར་ནས་ཨེ་ནི་ཁོ་རང་གིས་དཔེ་ད་གིན་གཙང་མ་བཟོས་ཤག་པ་ཡིན་ཏེ་དཔེ་བཙོག་པ་བཟོས་བྱས་ཨེ་ནི་འདུག་སེ་དབུ་བཏུམས་ཤིག་བཞུགས་ད། དེ་བ་འཇིག་རྟེན་ཆོས་བརྒྱད་ལ་གཉེན་པོ་བསྟེན་པ་རེད། ཟེར་སོང་བ། བྱས་ཙང་དེ་འདྲ་ཡིན། ད་ག་ནང་བཞིན་ང་རང་ཚོ་ཡང་ཅིག་དཔེ་ཆ་སྐོར་བ་ཤེས་མཁན་དེ་འདྲའི་ཡ་དེ་འདྲ་ཡོང་གི་ཕ་ཡུལ་ནས་ཡ་ཡོང་པའི་ཁ་ཐུག་ལ་དངོས་གནས་དཔེ་རྒྱུག་ཁུག་རྒྱབ་པ་འཁྱེར་བྱས་འདུག་སེ་ཡ་ཕེབས། ཨེ་ནི་དཔེ་ཆ་གཟིགས། ཨེ་ནི་དཔེ་ཆ་སྐོར་བ་ཡག་པོ་རུ་ཡ་ཡོང་ཟེར་ནས་དགེ་ཕྲུག་རུ་སྐོར་བ་ཆགས། ཨེ་ནི་དགེ་ཕྲུག་མང་རུ་མང་རུ་ཕྱིན་པའི་ཁ་ཐུག་ལ་ཡང་སྤོག་སྤོག་རུ་ཆགས་བྱས། ལྷག་དོན་དེ་རིང་ཁ་སང་ཕྱི་རྒྱལ་སྒོ་བསིལ་དགེ་ཕྲུག་རུ་ཡོད་ན་ཨེ་ནི་སྐོར་བ་ཅིག་ཡིན་མདོག་མདོག་བྱས་སོ་རུ་ཡོང་གི་འདུག་ག་ཡ། ས་དེ་འདྲ་ཡིན་དུས་འདི་ཡི་དེ་དཔེ་ཆ་བལྟས་པ་དེ་འཇིག་རྟེན་ཆོས་བརྒྱད་སྒང་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཨེ་ནི། ཅིག་ཇི་ཙམ་གྱིས་ཅིག་དཔེ་ཆ་ཤེས་ནས་ཅིག་ཤེས་ཡོན་ཡོད་པའི་ཚོད་ཀྱིས་ང་རྒྱལ་ཆེ་རུ་འགྲོ་ཡ། ཨེ་ནི། མཐོ་ལ་ཕྲག་དོག་དམའ་ལ་རང་དང་མཉམ་པ་ལ་འགྲན་སེམས། དམན་པ་ལ་མཐོང་ཆུང་དེ་ཚོའི་གྲས་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲའི་དེ་ནི་ལྷ་བདུད་དུ་བབས་པ། ཆོས་ཉོན་མོངས་པའི་གྲོགས་སུ་ཕྱིན་ན་སྡུག་ཤོས་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྤངས་ཤིང་། ད་དེ་ནས་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཡ་དེ་ད་དོན་དམ་བྱང་ཆུབ་སེམས་སྒོམ་ཡ་ཟེར་ལབ་ཆོག་གི་རེད། ད་གང་ལྟར་སྟོང་ཉིད་སྒོམ་ཡ་དེ་རེད། སྒྱུ་མ་ལྟ་བུ་མཐོང་དགོས་ཀྱི་ཡོད་རེད། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། འཁོར་བ། གཞི་འཁོར་བ་ཟེར་ནའི་མ་དག་པ་འཁོར་བ་ཟེར་ནའི་འདྲ། དག་པ་མྱང་འདས་ཟེར་ལབ་ནའི་འདྲ། འོ་ད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་སྒྱུ་མ་ལྟ་བུ་མཐོང་བ་ཅིག་དགོས་ཀྱི་ཡོད་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་མཐོང་བ་ཅིག་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་མཐོང་བ་ལ་ཡ། ཇི་ལྟར་སྣང་བ་ལྟར་དུ་གྲུབ་མེད་པ་དེ་ཤེས་དགོས་རེད། ཇི་ལྟར་སྣང་བ་ལྟར་དུ་གྲུབ་མེད་པ་ཅིག་གི་སེམས་ཞེ་ཐག་པ་ནས་ངེས་པ་ཐོབ་པ་ཅིག་བྱུང་བ་ཡིན་ན། ཨེ་ནི། མཉམ་བཞག་གི་ཕ་གི་བསམ་བློ་བཏང་ནས་འོ་ད། ཆོས་རྣམས་རྡུལ་ཙམ་དམིགས་པ་མེད་པ་ཟེར་ནས་གསུངས་པ་ནང་བཞིན། ཨེ་ནི་ག་ས་དེ། གང་ལྟར་པའི་ཕ་གི་དམིགས་གཏད་བྱ་ས་གཏན་ནས་མེད་པ་ཅིག་ད་བཟོ་དགོས་ཀྱི་འདུག་བ། དམིགས་གཏད་བྱ་ས་པའི་དམིགས་གཏད་མཐའ་དག་བཤིག་ནས་པའི་དམིགས་གཏད་བྱ་ས་རྩ་བ་ནས་མེད་པ་ཅིག་མཐོང་ཡོང་ན་ཨེ་ནི་བདེན་འཛིན་གྱི་གཉེན་པོ་བྱས་ཡོང་གི་ཡོད་རེད་ད། ད་དེ་འདྲས་ཀྱི་ཅིག་གི་ད་བདེན་འཛིན་གྱི་གཉེན་པོར་འགྲོ་ངེས་ཀྱི་དམིགས་གཏད་མཐའ་དག་བཤིག་པའི་ཉམས་མྱོང་དགའ་རབ་བྱུང་བ་ཡིན་ན། མཉམ་བཞག་ལས་ད་མཉམ་བཞག་གི་ཚོད་རུ་ཡ་ཅིག་བསམ་བློ་བཏང་དེ་ལས་ཡག་ཏུ་བཏང་ཡོང་དུས་ཙང་ནས། སྣང་བ་ག་རེ་ཤར་ན་ཡང་རང་ལ་བལྟས་ནའི་རེད། ག་པར་བལྟས་པ་ཡིན་ནའི་དོན་སྟེང་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག་འོ་ད་སྣང་ཡོང་དུས་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གིས་ཨེ་ནི་སྒྱུ་མ་ལྟ་བུའི་ཉམས་ལེན་དེ་སླེབས་ཡོང་གི་ཡོད་རེད། འོ་ད་དེ་དག་རྟོག་པ་ཕྲ་མོ་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་ཟེར་ཡ་དེ་བདེན་འཛིན་གྱི་ཞེན་པ་བདག་ཏུ་འཛིན་པའི་ཞེན་པ་མེད་པ་ཅིག་གིས་མཐོང་ཐུབ་ན་ཨེ་ནི། ག་ས། འཆིང་བ་ལས་གྲོལ་གྱི་རེད། ཞེན་མེད་འཆིང་བ་ལས་གྲོལ་ཤོག་འདི་གསུངས་པ་དང་། ལྟོས་དང་། ཁྱེད་རང་ཚོ་འདི་ནང་ལ་ཡ། བོད་སྐད་ཤེས་མཁན་ག་ཚོད་ཡོད། ངའི་སྐད་ཆ་ཁ་ཐུག་ལ་གོ་ཐུབ་མཁན་ག་ཚོད་ཡོད། ལག་པ་རྐྱོང་དང་། ངའི་སྐད་གོ་མཁན། འོ་འགྲིག་ཤག་ཡ། དགའ་རབ་འདུག་འོ་ཡ། ས་ཁྱེད་རང་ཚོ་བོད་ཡིག་དང་། ད་ག་འདྲ་བོད་ཡིག་ཤེས་པ་བྱས་དེ་གལ་ཆེན་པོ་རེད་ཤག་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ། ད་དེང་སང་འཛམ་བུ་གླིང་འདིའི་སྒང་ལ་བོད་ཡིག་དང་བོད་སྐད་དེ་ཡག་ཤོས་ཆགས་བསྡད་ཡོད་རེད། གཅིག་དེང་སང་གི་ད་དཔེར་ན་ག་ཚོད་ཤེས་ཡོན་གྱི་ད་དཔེར་ན་སྡེ་ཚན་སའེན་སི་ཟེར་ཡ་ར་བོ། ཨེ་ཀོ་ནོ་མི་ཟེར་ཡ་ར་བོ། ལོ་ཟེར་ཡ་སོགས་ར་བོ་གཅིག་དེ་ཚོའི་གྲས་དེ་ད་བོད་ཡིག་ནང་ལ་ཞེ་པོ་ཅིག་བེད་སྤྱོད་བྱས་མེད་པ་ཡིན་ཙང་བོད་ཡིག་གིས་འདང་གི་ཡོད་མ་རེད། ད་ནང་ཆོས་ཀྱི་ལྟ་གྲུབ་སྒང་སླེབས་པ་ཡིན་ན་བོད་ཡིག་འདི་འདི་ནང་ལ་ཞེ་པོ་ཅིག་གི་ད་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས། ཨོ་བོད་ཡིག་འདི་ད་དེ་རིང་ཁ་སང་ཡག་ཤོས་རེད་ཤག་ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་རེད། ཨེ་ནི་ནང་པའི་ཆོས་ལ་ངས་ད་འབོད་སྐུལ་བྱེད་ད་དེ་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ངས་འབོད་སྐུལ་བྱེད་ད་ཡ་དེ་ཡིན་དུས། ནང་ཆོས་ཡག་པོ་ཅིག་སློབ་སྦྱོང་དངོས་གནས་ཅིག་ཕ་གི་གཏིང་ཕྱིན་པ་ཅིག་སློབ་སྦྱོང་བྱེད་ཡ་ལ་བོད་ཡིག་ཤ་གལ་ཆེན་པོ་རེད་འདུག་བ། ད་བྱས་ན། ཨེ་ནི་རྗེས་གནང་དེ་ཡིན་ད། ད་ཐུགས་རྗེ་ཆེན་པོ། ཨ་ནི་ངན་སོང་ཀུན་སྒྲོལ་དེའི་རྗེས་གནང་བྱེད་ཡ་ཅིག་ད་སྤྱིར་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི་པཱ་ལིའི་གི་གཞུང་ནས་ཅིག་བདེན་བཞི་མི་རྟག་སོགས་16་དང་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱེད་ཡ་དེའི་སྡེ་ཚན་གཅིག་བྱས། ད་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཨ་ནི་ཤེར་ཕྱིན་གྱི་སྐོར་དེ་གཙོ་བོ་བྱས་ནས་ཕྱིན་དྲུག་གི་ཉམས་ལེན་དེའི་དེ་ད་གཙོ་བོ་ཐོན་ཡོང་མཁན་ཅིག་གི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ནང་ལ་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གཙོ་བོ་བྱས་གསུང་མཁན་ཅིག་སྡེ་ཚན་ཞིག་འདུག་ག་ད་དེ་ཕར་ཏོག་ཞིབ་ཚགས་རུ་བཏང་ནས་གཏིང་ཟབ་རུ་བཏང་ཡོང་དུས་ཙ་ནས་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་སླེབས་ཀྱི་ཡོད་རེད། ད་གསང་སྔགས་ཀྱི་ཆོས་སྐོར་ལ་ཡ་ད་ཨ་ནི་རིང་བརྒྱུད་གསང་སྔགས་བཀའ་མ། ཉེ་བརྒྱུད་གཏེར་མ། ཨ་ནི་ཟབ་མོ་དག་སྣང་ཟེར་ནས་གསུམ་ཡོང་གི་འདུག་ག་ད་ཨ་ད་འདི་ཟབ་མོ་དག་སྣང་ཁུངས་ཆགས་བསྡད་ཡོད་རེད། རིང་བརྒྱུད་བཀའ་མ་ཟེར་ལབ་ནི་ད་རྒྱ་གར་ནས་ཚུར་ཅིག་ས་ར་ཧ་ལ་སོགས་པ་ཅིག་འདི་ཚོ་ནས་མར་བྱས་ནས་ཡོང་བསྡད་པ་ཅིག་བྱས། ད་ནཱ་རོ་པ་དང་ཏེ་ལོ་པ་དང་ཨ་ནི་བིར་ཝ་པ་དང་དེ་ཚོ་ནས་བྱས་ནས་མར་ཡོང་བསྡད་མཁན་ཅིག་གིས་གསང་སྔགས་བཀའ་མ་ཟེར་ལབ་ཐུབ་ཀྱི་རེད། ད་འདི་ནས་སློབ་དཔོན་རིན་པོ་ཆེ་ད་གཙོ་བོ་སློབ་དཔོན་རིན་པོ་ཆེ་རེད་ཤག་ཨ་ནི་བོད་ལ་ཡ་མ་འོངས་པ་ལ་ཅིག་ཁོ་ར་བོད་ཀྱི་ཡང་གནས་དང་དུས་ཀྱི་བོད་ཀྱི་ཁྱད་པར་དང་བསྟུན་ནས་ཨ་ནི་གསུང་འདི་འདྲའི་ཕར་གཏེར་ལ་ཕར་བཞག་ནས། ཨ་ནི་རྗེས་ལ་ཡ་ཁོ་རང་ལས་དང་སྨོན་ལམ་གྱི་ད་ཐུགས་བསྐྱེད་བཀའ་བབས་ཡོད་བསྡད་པ་དེ་འདྲའི་གི་གཏེར་སྟོན་དེ་འདྲ་ཡར་ཕེབས་ནས་ཨ་ནི་གཏེར་ཆོས་བཞེས་ཡ་དེ་འདྲ་ཡོང་གི་འདུག་ག་ད་འདི་ཉེ་བརྒྱུད་གཏེར་མ་ཟེར་རེད། ད་ཟབ་མོ་དག་སྣང་ཟེར་ཡ་དེ་ཕལ་ཆེར་རྒྱ་གར་ད་ཨ་ད་རྒྱ་གར་གྱི་ཕལ་ཆེར་གསང་སྔགས་བླ་མེད་ཀྱི་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་མང་ཆེ་ཕལ་ཆེར་དག་སྣང་རེད། བཅོམ་ལྡན་འདས་རང་གིས་ཡོངས་གྲགས་བྱས་ནས་གསུངས་བཞག་པ་ཅིག་ཕལ་ཆེར་རྒྱུད་སྡེ་འགའ་ཤས་འགའ་ཤས་ཡོད་རེད་མ་གཏོགས་གཞན་ཕལ་ཆེར་ཅིག་གང་ཟག་བྱེ་བྲག་པ་ཞིག་ལ་མ་གཏོགས་དག་སྣང་བྱུང་ནས་བྱུང་བསྡད་པ་ཞིག་ཕལ་ཆེར་རེད། བྱས་ཙང་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་འོ་ད་དག་སྣང་གི་ཆོས་སྐོར་དེ་འདྲའི་ཡོང་གི་ཡོད་རེད། དག་སྣང་གི་ཆོས་སྐོར་རྙིང་མའི་ནང་ལ་ཡོད་རེད། ས་སྐྱའི་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། དགེ་ལུགས་ནང་ལ་ཡོད་རེད། ད་ཨ་ད་འདི་དག་སྣང་གི་ཆོས་སྐོར་བྱས་ནས་ཨ་ནི་ཡོངས་གྲགས་ཀྱི་ད་གང་ལྟར་བའི་བོད་ཀྱི་ཨ་ནི་བའི་བླ་མ་སྐྱེས་བུ་དམ་པ་ཨ་ནི་འོ་དེ་ག་ས་དེ་གོ་ཐོས་ཡོང་ཡོད་དེ་བྱས་ནས་ཨ་ནི་སྟག་ཕུ་སྐུ་ཕྲེང་རིམ་བྱོན་དམིགས་བསལ་སྒྲོལ་མས་རྗེས་སུ་བཟུང་བ་ཞིག་རེད་འདུག་ག་ཅིག་གི་སྒྲོལ་མ་ཅིག་ད་མི་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཅིག་དམིགས་བསལ་གྱི་འབྲེལ་བ་ཡོད་པ་བྱས་ནས་སྐུ་ཕྲེང་མང་པོ་ཅིག་ལ་སྒྲོལ་མ་དངོས་སུ་ཞལ་གཟིགས་ནས་དེ་འདྲས་ཀྱི་ད་ཅིག་གསུང་ཆོས་དང་ལུང་བསྟན་ཐོབ་ཡ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ད་འོ་ད་འདི། དེ། གྲུབ་མཆོག་བདེ་བའི་དབང་པོ། སྟག་ཕུ། གྲུབ་མཆོག་བདེ་བའི་དབང་པོ་ད། དེ་གི་ཨ་ནི་ཨ་ད་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་ད་ཆོས་སྐོར་དེ། གྲུབ་ཆེན་མི་ཏྲ་ཛོ་ཀི་སྤྱན་རས་གཟིགས་ཀྱི་རྣལ་འབྱོར་པ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ཕལ་ཆེར་སྐུ་ཚེ་ལ་མཆོག་དངོས་གྲུབ་བརྙེས་པ་ཞིག་རྒྱ་གར་ཅིག་རེད། གྲུབ་ཆེན་མི་ཏྲ་ཛོ་ཀི། ཨ་ནི་ཁོང་ད་ཅིག་རྟོགས་པ་མཐོན་པོ་ལ་ཕེབས་ནས་འོ་དེ་འདྲས་ཀྱི་ཅིག་ཨ་ནི་བོད་ལ་ཡར་ལས་ཅིག་དངོས་སུ་ཕེབས་ཡ་དེ་འདྲས་ཡོང་གི་ཡོད་རེད། བོད་ཀྱི་བླ་མ་དེ་འདྲས་གྲུབ་ཆེན་མི་ཏྲ་ཛོ་ཀི་དངོས་སུ་ཞལ་གཟིགས་ནས་ཡོང་ཡ་དེ་འདྲས་ཡོང་གི་འདུག་ག་ད་ཨ་ད་དེ་གྲུབ་ཆེན་མི་ཏྲ་ཛོ་ཀི་ཨ་ནི་སྟག་ཕུ། སྟག་ཕུ་གྲུབ་མཆོག་བདེ་བའི་དབང་པོ་ལ་ཡ། ཨ་ནི་དེ་ཁ་སར་པ་ཎི་མ་རེད། ཅེས་ཁ་སར་པ་ཎི་མ་རེད། ཅེས་དེ་གྲུབ་ཆེན་མི་ཏྲ་ཛོ་ཀི་ཞལ་གཟིགས་ནས་ཆོས་སྐོར་དེ་གནང་། ཕྱིས་གར་དབང་པདྨ་ཤྭ་ར་དགུང་ལོ་15འི་སྐབས་དང་། དགུང་ལོ་22ཁ་ཐུག་ལ་ཡ་ཡང་རི་བོ་པོ་ཏ་ལ་ལ་ག་སོགས་རེད། ཕ་གིའི་དངོས་སུ་ཕེབས་ནས་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་ཆོས་སྐོར་དེ་འདྲ་མང་པོ་གསན་ནས། འོ་ད་འདིའི་ནང་གི་ཨེ་ནི་ད་འོ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་ཟེར། འདི་ཡང་ད་རྩ་ཚིག་གི་ནང་ལས་འདི་འདུག་ག། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེ་ངན་སོང་ལྡོག། ངན་སོང་ཀུན་སྒྲོལ་གྱི་རྗེས་གནང་ཚར་གཅིག་ཐོབ་པ་ཡིན་ན། སྐྱེ་བ་ཕྱི་མ་ངན་འགྲོ་ལ་སྐྱེ་ཡག་གི་ཨེ་ནི་ཉེན་ཁ་ལས་གྲོལ་འགྲོ་གི་ཡོད་རེད། དེ་དངོས་སུ་ཞལ་བཞེས་ཡོད་བསྡད་པ་ཅིག་རེད། ང་རའི་ངོས་ནས་ཆ་བཞག་ནས་དེ་སྤྱན་རས་གཟིགས་ཡང་ད་ངན་སོང་ཀུན་སྒྲོལ་འདིའི་ཐོག་ནས་བསྙེན་པ་སྒྲོལ་མ་འབུམ་དྲུག་སྒྲོལ་མ་ཟེར་ཡིག་དྲུག་མ་ཎི་འབུམ་དྲུག་ཅིག་ངས་བསགས་པ་ཡིན། བྱས་ནས་དེ་དམིགས་བསལ་གྱི་དེ་བྱིན་རླབས་ཡོད་བསྡད་པ་ཅིག་རེད་ཤག་ཟེར། དེ་འདྲ་ཡིན་དུས་ད་ད་རེས་དེ་ད་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་ད་རྗེས་གནང་ཞུ་ཡག་བྱས་ནས་དེ་ལྷ་གཙོ་འཁོར་གསུམ་རེད། དབུས་སུ་སྤྱན་རས་གཟིགས་ཨ་ནི་དེ་སེམས་ཉིད་ངལ་གསོ། ཕྱག་གཡས་མཆོག་སྦྱིན། གཡོན་པ་སྐུ་རྒྱབ་ཏུ་གདན་ལ་བརྟེན་ནས་ངལ་གསོ་བའི་ཚུལ་དུ་དེ་འདྲ་ཅིག་གིས་ད་སྤྱན་རས་གཟིགས་སེམས་ཉིད་ངལ་གསོ། དེའི་གཡས་ལ་ཡ་སྒྲོལ་མ་སྒྲོལ་ལྗང་། རྒྱལ་ཀུན་འཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་སྒྲོལ་མ། དེ་ནས་གཡོན་ལ་ཡ་ཨ་ནི་ལྷ་མོ་ཨེ་ཀ་ཛ་ཏི་དྲག་མོ། སྒྲོལ་མ་དྲག་མོའི་བཟོ་འདྲ་ཅིག་རེད། འོ་དེ་འདྲ་ཅིག་གི་གཙོ་འཁོར་གསུམ་ཡོད་བསྡད་པ་ཅིག། ད་དེ་བླ་མ་དེ་གིས་ཨ་ནི་བདག་བསྐྱེད་སྒོམ་མདུན་བསྐྱེད་སྒྲུབ་བྱས་བྱས་པ་ནང་བཞིན་བྱས་ནས་ཨ་ནི་སྤྱན་རས་གཟིགས་གཙོ་འཁོར་གསུམ། དབུས་སུ་སྤྱན་རས་གཟིགས་ཨ་ནི་དེ་སེམས་ཉིད་ངལ་གསོ། གཡས་ལ་སྒྲོལ་མ། གཡོན་ལ་ཨ་ནི་ཨེ་ཀ་ཛ་ཏི་དེ་འདྲ་ཅིག་དངོས་གནས་ལ་ཡོད་བསམ་པ་བྱས། མདུན་བསྐྱེད་ཡོད་ས་དེ་ལས་དེ་འདྲ་གི་སྤྱན་རས་གཟིགས་གཙོ་འཁོར་གསུམ་ཡོད་པ་བསམ་བློ་བཏང་ནས་ནི། ད་བྱིན་རླབས་ཞུ་ཡ་ཡིན་ད་འདུག་ས་རེད། ད་བྱིན་རླབས་ཞུ་བའི་དོན་དུ་མཎྜལ་འབུལ་ཡ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་། ནི་ཡ་ཏཱ་ཡ་མི། ད་དེ་སྤྱན་རས་གཟིགས་སེམས་ཉིད་ངལ་གསོ། ད་དེ་ད་ལབ་དགོས་ཀྱི་མི་འདུག་དེ་འདྲ་ཞིག་རེད། ད་དེ་ལྟ་བུའི་ཨ་ནི་གཙོ་འཁོར་གསུམ་ཀའི་ཨ་ནི་སྤྱི་བོ་སྐུ་རྡོ་རྗེ་ངོ་བོ་ཨོཾ་དཀར་པོ། མགྲིན་པ་གསུང་རྡོ་རྗེ་ངོ་བོ་ཨཱཿ་དམར་པོ། ཐུགས་རྡོ་རྗེ་ངོ་བོ་ཧཱུྃ་སྔོན་པོས་མཚན་པའི་མོས་པ་མཛོད། ད་དེ་ནས་ད་དེ་ད་བྱང་སྡོམ། ད་སྔོན་ལ་དེ་ཡིན་འགྲོ་ག་ད། ཨོ། ད་སྔོན་ལ་དེ་ད་བྱང་སྡོམ་བཟུང་ཡ་ཞིག་ད་དེ་ལ་ཡ་ང་ཚོ་སེམས་བསྐྱེད་ཅིག་བཏོན་ན། ད་ད་གིན་ད་གོང་དུ་ད་བཤད་བསྡད་ཡག་གི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ། ད་ང་རང་ཚོ་གཙོ་བོ་སོ་སོ་བསམ་བློ་བཏང་ནས་བློ་སྦྱང་དགོས་པ་རེད། ད་སོ་སོས་ནམ་རྒྱུན་བསམ་བློ་བཏང་ཡག་དེ་ཕ་གི་གཅིག་གི་ནུས་པ་ཆེན་པོ་ཞིག་ཡོང་ཡག་ལ་ཡ། བླ་མའི་དྲུང་ལ་ཡ་སེམས་བསྐྱེད་པ་ཡིན་ན་ཡང་ཁོ་གཅིག་གི་སེམས་ཤུགས་དེ་ཡ་ཅིག་ཆེ་ཡོང་ཡག་དེ་ཡ་དེ་འདྲའི་གི་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་ང་ཚོ་སེམས་བསྐྱེད་ཡག་ཅིག་ཡིན་ད། ད་སྔོན་ལ་སེམས་བསྐྱེད་ཡག་སྨོན་སེམས་བསྐྱེད་ཡག་ཟེར་མཁན་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཆེད་དུ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་སྨོན་པའི་སྨོན་ལམ་དེ་འདྲ་ཅིག་གིས་ད་སེམས་བསྐྱེད་ཡག་ཅིག་དེ་ནས་ཨེ་ནི་སེམས་བསྐྱེད་པ་ནང་བཞིན་ད་སོ་སོ་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་གཞན་དོན་སྒྲུབ་ཀྱི་ཡིན་ཟེར་ནས་སྦྱོར་བ་ལག་ལེན་གྱི་ཐོག་ནས་ད་གཞན་དོན་ག་ཚོད་ཐུབ་ཐུབ་སྒྲུབ་ཡག་ཅིག་གིས་ཨོ་དེ་འདྲ་གིས་ཨེ་ནི། སྔོན་གྱི་ནི་བྱང་ཆུབ་སེམས་དཔའ་དེ་ཚོས་ཅིག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་བསླབ་ཀྱི་ཡིན་ཟེར་ནས་འདུག་ཟེར་ནས་ཨེ་ནི་དམ་བཅའ་བཞག་ཅིག་འོ་ད་འདི་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་ཟེར་ཏེ་འདི་འགྲོ་གི་ཡོད་རེད། ད་དེ་ཅིག་གིས་དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ཡག་རེད་བ། ཡང་ན་ཅིག་གིས་བྱང་སྡོམ་བཟུང་ཡག་གི་ཡང་ཆོ་ག་དེ་འདྲ་དང་མ་འབྲེལ་བྱས་བྱས་རྗེས་གནང་ལྟ་བུའི་སྟེང་ནས་བྱང་ཆུབ་སེམས་དཔའི་སྡོམ་པ་རང་ཐོབ་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པའི་བག་ཆགས་བཞག་ཡག་ལ་ཁྱད་པར་ཡོད་རེད། འོ་དེ་འདྲ་ཡིན་དུས་མདུན་ན་ཨེ་ནི་རྒྱལ་བ་སྲས་དང་ད་དེ་བླ་མ་ཨེ་ནི་སྤྱན་རས་གཟིགས་གཙོ་འཁོར་གསུམ། མདུན་གྱི་སྤྱན་རས་གཟིགས་གཙོ་འཁོར་གསུམ་དེའི་དེ་ཐོག་ལ་མདུན་ན་ཨེ་ནི་རྒྱལ་བ་སྲས་དང་བཅས་པ་དངོས་གནས་ལ་ཡོད་བསམ་པ་བྱས་བྱས། ཨེ་ནི་དེ་དག་ལ་ཨེ་ནི་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་རང་གཞན་དགེ་བ་ལ་རྗེས་སུ་ཡི་རང་བ་སྔོན་དུ་བཏང་ནས་ཨེ་ནི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་རྣམས་ལ། བྱང་ཆུབ་བར་དུ་རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་སེམས་བཟུང་ཡག་དེ་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་འདི་གིས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བྱེད་ཡ་འདི་གིས་མཇུག་སྡོམ་བཟུང་ཡ་ཆགས་ཀྱི་ཡོད་རེད། འདུག་སེ་ཡིན་ད། ཟེར་ད་ངས་ལ་ཨེ་ནི་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པའི་ཐོག་ནས་མ་གཞི་ད་གིན་ཡང་ད་འདོན་པ་འདོན་ཡ་དེ་ཅིག་བྲིས་ཏེ་ཡོད་རེད་དེ། ད་ངས་ལ་བྱས་ན་ང་ཚོ་མཉམ་དུ་ལ་བཏོན་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་ཡན་ལག་བདུན་པ་དེ་འདུག་སེ་བྱས། ད་དེ་ནས་དངོས་གཞི་ད་སྨོན་པའི་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་ཡ་འདི་ཨེ་ནི་ད་རྗེས་ཟློས་བྱེད་ཡ་རེད། ཡ་ད། སེམས་བཟང་པོ་ཅིག་སྐྱེས་ནས། ཨེ་ནི། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་གི་སྨོན་ལམ་ཡག་པོ་ཅིག་བརྒྱབ། དེ་ནས་སངས་རྒྱས་གོ་འཕང་ཐོབ་ཡག་དེ། ལག་ལེན་བཀལ་ནས་སངས་རྒྱས་གོ་འཕང་སྒྲུབ་ཡག་གི་སྒྲུབ་ཐབས་ལ་བསླབས་ནས། འོ་ད་ཨེ་ནི། གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་བསམ་པ་བཟང་བ་ཙམ་མ་ཡིན་པ། སྦྱོར་བ་ལག་ལེན་གྱི་ཐོག་ནས་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་ཅིག་ཨེ་ནི་བྱང་ཆུབ་སེམས་དཔའི་ད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་བསམ་བློ་བཏང་བཞག་པའི་ད་གང་ལྟར་བྱང་ཆུབ་སེམས་དཔའ་དེ་ཚོས་ཇི་ལྟར་ཐུགས་བསྐྱེད་ཇི་ལྟར་བསླབ་པ་ལ་བསླབ་པ་ནང་བཞིན་ང་རང་གིས་ཀྱང་སེམས་བསྐྱེད་ནས་བསླབ་པ་ལ་བསླབ་ཀྱི་ཡིན་བསམ་པ་ཅིག་གིས་འདི་བསམ་བློ་བཏང་བྱས་ཨེ་ནི་རྗེས་ཟློས་བྱེད་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཨེ་ནི་མཚམས་ལ་ཡང་ད་རང་གི་རྒྱུད་ལ་དེ་སྔ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མྱོང་བ་བྱས་ཡོད་པ་ཡིན་ན་འདི་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། ཨེ་ནི་སྡོམ་པ་ཞུས་ནི་རེད་ད་གོང་ནས་གོང་དུ་འཕེལ་སོང་སྙམ་པ་བསམ་བློ་བཏང་རེད། ཨེ་ནི་གང་ལྟར་ཅིག་གིས་དེ་སྔ་སྡོམ་པ་ཞུ་མ་མྱོང་བ་དེ་འདྲ་ཡིན་པ་ཡིན་ནའི་ད་བག་ཆགས་ཁྱད་པར་ཅན་བཞག་སོང་བསམ་པ་བྱས་བྱས་འདུག་བསམ་བློ་གཏོང་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། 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 དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་མར་བཞུགས་ཤིག། ད་འོ་དེ་རིང་སྨོན་པའི་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པའི་ད་དམ་བཅའ་བཞག་པ་ཞིག་ཡིན་དུས་ཙམ་ན། ད་ཕྱིན་ཆད་སུ་གཅིག་ལ་ཡ་གནོད་པ་བྱེད་རྒྱུ་ཡོད་མ་རེད་ད། རབ་ལ་ཕན་བཏགས། ཨེ་ནི་ཕན་བཏགས་ཡག་གོ་སྐབས་མེད་པ་ཡིན་ན་ཡང་གནོད་པ་མ་བྱེད་ཡ། ད་འདི་པའི་དམ་ཚིག་གཙོ་བོ་རེད་ད། འོ་ད་ང་རང་ཆ་བཞག་ན། ཉིན་རེ་བཞིན་དུ་ང་རས་ད་ཁ་འདོན་བྱ་ཚུལ་ནང་ལོགས་ལ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཆོ་ག་རྒྱས་བསྡུས། སྐབས་འགའ་ཤས་ཆོ་ག་ཉམས་རྒྱས་པ། འགའ་ཤས་ཆོ་ག་ཉམས་བསྡུས་པ་བྱས་ནས་གང་ལྟར་ཚར་བཅུ་གྲངས་ངས་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་བསམ་བློ་བཏང་གི་ཡོད་རེད། ཤེས་སོང་ང་། དེ་ཞེ་པོ་ཅིག་ཁྱད་པར་འདུག་ག། ཕན་ཐོགས་ཤ་འདུག། ད་དེ་ནས་རྗེས་གནང་བྱེད་ཡག་འདིར་ད། ད་རྗེས་གནང་བྱེད་ཡག་ལ་རྗེས་གནང་གི་གཞི་འགོད་པའི་སླད་དུ་སློབ་མ་ལྷར་བསྐྱེད་པ་རེད། ད་ཨེ་ནི་བྱ་རྒྱུད་ཡན་ཆད་ཀྱི་དབང་ཐོབ་མྱོང་བ་ཅིག་ཡིན་ན་རང་ཉིད་ལྷར་བསྒོམ་ཆོག་ག་བྱས། བྱ་རྒྱུད་ཡན་ཆད་ཀྱི་དབང་ཐོབ་མ་མྱོང་བ་ཅིག་ཡིན་པ་ཡིན་ན་ཨེ་ནི་སྤྱི་བོ་ལ་ཨེ་ནི་ལྷ་བསྒོམ་ཡག་རེད། སྤྱན་རས་གཟིགས་བསྒོམ་ཡག་རེད། ད་འདུག་སེ་ཡིན་ད། སྔ་མོ་སྔ་མོ་བོད་ལ་ཡ་ཨེ་ནི་ལྷ་རང་གི་སྤྱི་བོ་ལ་སྒོམ་དགོས་རེད་ཟེར་ནས། དེ་བླ་མས་མར་གསུང་དུས་ཙང་ནས་ཆོས་ཞུ་མཁན་ནང་ལོགས་ལ་མི་མགོ་དམར་རེ་ཡོད་རེད། ཨེ་ནི་ཁོས་ཞུ་གོ། ཨེ་ནི་བླ་མ་ལ་ཡ་ད་ངའི་མགོ་ལ་ཡ་སྤྱན་རས་གཟིགས་ག་དུས་སྒོམ་ནས་མར་འདྲེད་བརྡར་ཤོག་ཅེས་མར་རིལ་འགྲོ་གི་ཟེར་ལབ་ཞེས་ཞུས་པ་རེད། ཡ། ད་ངས་ལ་ལྷ་སྒོམ་པ་ལ། ཨེ་ནི་རང་གར་ང་ལྷ་ཡིན་བསམ་ནས་བསམ་བློ་བཏང་ན། དེ་ཞེ་བས་ང་ལྷ་ཡིན་བསམ། ཞེ་ཐག་པ་དེར་ད་ང་ཡིན། ང་ལྷ་ཡིན་བསམ་ནས་བསམ་བློ་བཏང་ན། ང་སྤྱན་རས་གཟིགས་ཡིན་བསམ་ནས་བསམ་བློ་བཏང་ན་ལོག་ཤེས་ཆགས་པ་རེད། རེད་བ། འོ་ན་ག་འདྲ་རེད་ཟེར་ལབ་ན། སྟོང་ཉིད་སྒོམ་ནི། ཨེ་ནི་སྐབས་འདིར་ད་སྔགས་ཀྱི་ད་ལྷ་སྐྱེ་ཡག་གི་བསྐྱེད་ཆོག་ཁ་ཐུག་གི་སྟོང་ཉིད་སྒོམ་དུས་ཙང་ནས། ག་དག་པའི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསམ་པའི་བསམ་བློ་བཏང་བ་དང་ཆབས་ཅིག་མ་དག་པའི་སྣང་བའི་བཀོད་པ་དེ་རང་གི་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་དེ་བསྡུས་པ་རེད། དེ་ནས་འཛིན་སྟངས་ངེས་ངོ་ལ་ཡང་རང་བཞིན་མེད་པ་དེ་བསམ་བློ་བཏང་། རེད་དང་། ད་རང་བཞིན་མེད་པ་དེ་བསམ་བློ་བཏང་དེ་དང་ཆབས་ཅིག་སྣང་བ་དེ་སྣང་བའི་བཀོད་པ་དེ་བསྡུས་ནས། དེ་འདྲའི་གི་སྟོང་པའི་ངང་ལས་རང་དང་རང་གི་ད་སྟོང་ཉིད་ག་ཚོད་ཐུབ་ཐུབ་ཀྱི་ད་སྟོང་ཉིད་ལ་ཅིག་མོས་པ་ཚུན་ཆད་ཀྱི་ཐོག་ནས་བསམ་བློ་བཏང་ཤེས་པའི་བློ་དེ་ཉིད་ཨེ་ནི་ལྷར་སྐྱེ་གི་ཡོད་རེད། ཡང་ན་ཨེ་ནི་རང་གི་སྤྱི་བོ་ལ་ཡ། སོ་སོ་ངོས་ལ་སྟོང་ཉིད་བསྒོམ། མ་དག་པའི་སྣང་བ་བསྡུས། དེ་ནས་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་རང་གི་སྤྱི་བོ་ལ་ཡ། སྤྱན་རས་གཟིགས་གཙོ་འཁོར་གསུམ་ལ་སྐྱེ་ཡ་ཡིན་ད། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། ད་སྔགས་སྐད་ཨོཾ་སུམ་བྷ་ཝ་ཤུདྡྷ་ཟེར་དེ་གི་ཨོཾ་གི་ཨ་ཨུ་མ་གསུམ། ཡིག་འབྲུ་གསུམ་ཡོད་རེད། ཡིག་གསུམ་ཞིག་ད། བྱས་ཙང་འདི་ལུས་ངག་ཡིད་གསུམ་མཚོན་ཡག་ཅིག། ད་དེ་ནས་ཨོཾ་ཟེར་དེ་གི་ལུས་ངག་ཡིད་གསུམ་ད། ལུས་ངག་ཡིད་གསུམ་དེ་ལ་བརྟེན་ནས་བཏགས་པའི་ང་དེ་བསམ་དང་། ཨོཾ་སུམ་བྷ་ཝ་ཤུདྡྷ་ཟེར་དུས་སུམ་བྷ་ཝ་རང་བཞིན། ཤུདྡྷ་དག་པ། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་བསམ་དང་། སརྦ་དྷརྨ་ཟེར་ལབ་དུས་ང་གང་དུ་གདགས་པའི་གཞི། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཡི་དེ་བྱས་ནས་སརྦ་དྷརྨ་ཟེར་དེ་ཆོས་ཐམས་ཅད། སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཟེར་དུས་ཙང་ནས། ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ཀྱང་རང་བཞིན་གྱིས་དག་པ། ངོ་བོ་ཉིད་ཀྱིས་མེད་པ་དེ་བསམ་སྟངས་རེད། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་དེ་གི་ད་དེ་འདྲ་འདྲ་བའི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསམ་བློ་བཏང་ནས་བློ་དེ་དེ་ལ་ཞུགས་པ་ཞིག་ཏུ་འདུག་བསམ་བློ་བཏང་ན་ང་རྒྱལ་འཇོག་པ་དེ་དེ་སླེབས་ཀྱི་ཡོད་རེད། ཨེ་མ་ཀོ་ཧཾ་ཟེར་གི། ད་ ང་རྒྱལ་འཇོག་ཡ་ལ་ཡ་ཀུན་རྫོབ་རྣམ་ཅན་གྱི་ང་རྒྱལ་དང་དོན་དམ་རྣམ་ཅན་གྱི་ང་རྒྱལ་ཟེར་ནས་མང་པོ་ཡོང་གི་འདུག་ག། འོ་ད་འདི་གང་ད་དོན་དམ་རྣམ་ཅན་གྱི་ང་རྒྱལ་དེ་འཇོག་ཡ་དེ་རེད། དེ་ནས་སྟོང་པའི་ངང་ལས་ཟེར་ནས་སློབ་མ་རེ་རེའི་གོ་ས་ལ་ཡ་ཨེ་ནི་སྤྱན་རས་གཟིགས་གཙོ་འཁོར་གསུམ་གསུམ་གསུམ་འདུག་བསམ་བཏང་། ཨེ་ནི་དེ་མེད་ན་སྤྱི་བོ་ལ་ཡ་བསམ་བཏང་འདུག་ཟིན་ད། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧོ་ལོ་ཧོ་ལོ་ཧོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པད་ལས་པདྨ་དཀར་པོ་གསུམ་གྱི་སྟེང་དུ་ཟླ་གདན་ལ། དབུས་སུ་སློབ་མ་རྣམས་ཀྱི་སེམས་ཉིད་ཀྱི་ངོ་བོ་ཧྲཱིཿ་དཀར་པོ། གཡས་སུ་རཀྟ་ལྗང་གུ། གཡོན་དུ་ཧཱུྃ་མཐིང་ག་དང་བཅས་པ་ལས་འོད་ཟེར་འཕྲོས། མདུན་ཉིད་ཀྱི་མདུན་ཡོངས་སུ་གྱུར་པ་ལས། དབུས་སུ་འཕགས་པ་སྤྱན་རས་གཟིགས་སེམས་ཉིད་ངལ་གསོ། སྐུ་མདོག་དཀར་པོ་ཞི་ཞིང་འཛུམ་པ། ད་འདི་ཁྱད་པར་ཁྱད་མི་འདུག་ཀློག་དགོས་ས་མི་འདུག། སེམས་ཉིད་ངལ་གསོ་ཞལ་གཅིག་ཕྱག་གཉིས། ཕྱག་གཡས་ཤེལ་དཀར་གྱི་ཕྲེང་བ་འདྲིལ་ཞིང་གཡོན་པ་སྐུ་རྒྱབ་ཏུ་གདན་ལ་བརྟེན་པའི་པདྨ་དཀར་པོ་འཛིན་པ། འོ་དེ་འདྲ་གཅིག་གིས་ནི་སྤྱན་རས་གཟིགས་སེམས་ཉིད་ངལ་གསོ་ལ་བསྐྱེད། དེའི་གཡས་སུ་སྒྲོལ་མ་ལྗང་སྔོན་ཞི་བའི་ཉམས་ཅན། གཡས་མཆོག་སྦྱིན་དང་གཡོན་འཇིགས་སེལ་གྱི་ཕྱག་རྒྱ་ཨུཏྤ་ལ་ཡིས་མཚན་པ། གཡོན་དུ་རལ་གཅིག་མ་ནག་མོ་དར་དང་རུས་པའི་རྒྱན་གྱིས་བརྒྱན་ཅན་གྲི་མདུད་འཛིན་པ་ཁྲོ་མོའི་ཉམས་ལྡན། དེ་གཉིས་ཀའང་འོད་གུར་གྱི་དབུས་ན་ཞབས་རོལ་པའི་སྟབས་ཀྱིས་བཞུགས་པ། དེ་གསུམ་གའི་སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར། ད་སློབ་དཔོན་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ་པས་གསོལ་བ་བཏབ་ནས། རང་ད་ངེད་ལ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། རྗེས་ཟློས་བྱ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། སྐུ་ཡི་བྱིན་རླབས་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། སྐུ་ཡི་བྱིན་རླབས་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། སྐུ་ཡི་བྱིན་རླབས་སྩལ་དུ་གསོལ། འོ་དེ་ལྟར་གསོལ་བ་བཏབ་པས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཐུགས་ཀར་ཕོག། ཐུགས་རྒྱུད་བསྐུལ། ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕོག། དེ་རྣམས་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་རྣམ་པ་སྤྱན་རས་གཟིགས། ཨེ་ནི་སྐུ་ཆེ་བ་སྐུ་ཆེ་ཆུང་དཔག་ཏུ་མེད་པའི་རྣམ་པ་ལ་ཚུར་བྱུང་ནས། ཨེ་ནི། ད་ག་ནང་བཞིན་གྱི་མདུན་བསྐྱེད་སློབ་དཔོན་དང་བཅས་པའི་ཐུགས་ཀ་ནས་སྤྱི་བོ་ནས་ཀྱང་དེ་འདྲ་བ་དཔག་ཏུ་བྱུང་ནས་ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོའི་ཨོཾ་ལ་ཐིམ་པས། ཨེ་ནི། རང་གི་ཨེ་ནི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་ལ་དག་སོང་སྙམ་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་ཐོབ་སོང་སྙམ་པ་གནང་ཤོག་ཨ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ་ཨཱཿ་ཨཱཿ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ་ཨཱཿ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཀཱ་ཡ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ་ཨཱཿ་ཨཱཿ། ད་དེའི་རྗེས་ལ་ཡང་གསུང་གི་རྗེས་གནང་ཞུ་བའི་དོན་དུ་ཡང་གསོལ་འདེབས་གནང་ཤོག་ཨ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། གསུང་གི་བྱིན་རླབས་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། གསུང་གི་བྱིན་རླབས་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། གསུང་གི་བྱིན་རླབས་སྩལ་དུ་གསོལ། དེ་ལྟར་གསོལ་བ་བཏབ་པས། ཨེ་ནི། བླ་མའི་ཐུགས་ཀ་ནས་འོད། བླ་མ་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕོག་པས་དེ་རྣམས་ཀྱི་གསུང་གི་བྱིན་རླབས་ཐམས་ཅད། སྤྱན་རས་གཟིགས་སྐུ་མདོག་དམར་པོ། ཨེ་ནི་ཆེ་བ་ཆེ་ཆུང་དཔག་ཏུ་མེད་པ་དེ་འདྲ་གི་རྣམ་པ་དང་། ད་ག་ནང་བཞིན་གྱི། ཨ་ཡིག་དམར་པོའི་རྣམ་པ་དཔག་ཏུ་མེད་པ་ཚུར་སྤྱན་དྲངས་ནས་རང་གི་མགྲིན་པ། རང་གི་མགྲིན་པ་ལ་མར་ཐིམ། ད་ག་ནང་བཞིན་མདུན་བསྐྱེད་སློབ་དཔོན་དང་བཅས་པའི་མགྲིན་པ་ནས་དེ་རྣམས་དཔག་ཏུ་མེད་པ་འཕྲོས་ཏེ་ཁྱེད་རང་སློབ་མ་རྣམས་ཀྱི་མགྲིན་པ་ལ་ཐིམ་སྟེ། ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཝཱཀ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཝཱཀ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཝཱཀ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཝཱཀ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ། ཨ་བྷི་ཥ་ཡ་ཨཱཿ་ཨཱཿ། ད་དེ་ནས་ཐུགས་ཀྱི་བྱིན་རླབས་ཀྱི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། ཐུགས་ཀྱི་བྱིན་རླབས་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། ཐུགས་ཀྱི་བྱིན་རླབས་སྩལ་དུ་གསོལ། ག་ཚོད་ཕྱིན་སོང་། གསུམ་ཕྱིན་སོང་། བླ་མ་ཐུགས་རྗེ་ཆེན་པོ་ཡིས། ཐུགས་ཀྱི་བྱིན་རླབས་སྩལ་དུ་གསོལ། དེ་ལྟར་གསོལ་བ་བཏབ་པས། ཨེ་ནི། བླ་མ་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་བྱུང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕོག། དེ་རྣམས་ཀྱི་ཐུགས་ཀྱི་བྱིན་རླབས་ཐམས་ཅད་སྤྱན་རས་གཟིགས་སྐུ་མདོག་སྔོན་པོ། ཆེ་ཆུང་སྣ་ཚོགས། ད་ག་ནང་བཞིན་གྱི་ཨེ་ནི་ཡི་གེ་ཧཱུྃ་ཡིག་སྔོན་པོའི་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ། མདུན་གྱི་སློབ་དཔོན་དང་བཅས་པའི་ཐུགས་ཀ་ནས་ཀྱང་དེ་འདྲ་བ་བྱུང་སྟེ་ཁྱེད་རང་སློབ་མ་རྣམས་ལ་མར་ཐིམ་བྱས། ཐིམ་པའི་རྐྱེན་གྱིས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་ཐོག་ནས། ཨེ་ནི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པར་མཛད་པར་ཞུ། ཨོཾ་ཨཱཿཡ་ལོ་ཀེ་ཤྭ་ར་ཙིཏྟ་ཨ་བྷི་ཥ་ཡ། ཨོཾ་ཨཱཿཡ་ལོ་ཀེ་ཤྭ་ར་ཙིཏྟ་ཨ་ཏི་ཥ་ན་ཨ་བྷི་ཥ་ཡ། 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 ཨ་ཨ་ཨ། ད་དེ་ནས་སྐུ་ཡི་བྱིན་རླབས་ཐོབ་ནས་ལུས་ཀྱི་མ་དག་པའི་ཆ་སྦྱངས། གསུང་གི་བྱིན་རླབས་ཐོབ་ནས་ངག་གི་མ་དག་པའི་ཆ་དེ་སྦྱངས། ཐུགས་ཀྱི་བྱིན་རླབས་ཐོབ་ནས་ཡིད་ཀྱི་མ་དག་པའི་ཆ་དེ་སྦྱངས་ནས། ཨེ་ནི་ལུས་ངག་ཡིད་གསུམ་དག་པའི་གནས་སྐབས་ལ་ད་ལྟ་ང་རང་ཚོ་ལུས་ངག་ཡིད་གསུམ་ནང་བཞིན་ངོ་བོ་ཐ་དད་མ་ཡིན་པ། ཤིན་ཏུ་ཕྲ་བའི་རླུང་སེམས་ཉག་གཅིག་ཨེ་ནི་རླུང་གི་བཞོན་པའི་ག་ཚོད་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་པ་དེ་གི་སེམས་འདི་ཐུགས་འགྲུབ་ཡ། སངས་རྒྱས་ཀྱི་ཐུགས་འགྲུབ་ཡ། འོ་དེ་ཤིན་ཏུ་ཕྲ་བའི་རླུང་དེ་གི་སངས་རྒྱས་ཀྱི་གསུང་དང་སངས་རྒྱས་ཀྱི་ཐུགས་འགྲུབ་ཡ། འོ་ད་འདུག་བྱས་ནས་གང་ལྟར་འབྲས་བུའི་ས་ལ་གསང་གསུམ་རོ་གཅིག་པ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་འདྲ་བའི་ད་བྱིན་རླབས་དེ་འདྲས་ཀྱི་ད་ག་ཚོད་རེད་བག་ཆགས་འཇོག་ཡག་གི་ཆེད་དུ་ཨེ་ནི། འོ་དེ་སྐུ་གསུང་ཐུགས་ཐུན་མོང་གི་བྱིན་རླབས་འབུལ་བ་ཡིན་པས་དེ་ཡི་ཆེད་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ངན་སོང་ཀུན་ལས་བདག་སྒྲོལ་ཕྱིར། དམ་ཚིག་མ་ལུས་བསྲུང་ལགས་ན། བླ་མ་ཐུགས་རྗེ་ཆེན་པོ་ཡིས། བྱིན་རླབས་ཐམས་ཅད་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། བྱིན་རླབས་ཐམས་ཅད་སྩལ་དུ་གསོལ། བླ་མ་ཐུགས་རྗེ་ཆེན་པོ་ཡིས། བྱིན་རླབས་ཐམས་ཅད་སྩལ་དུ་གསོལ། འོ་ད་དེ་ལྟར་གསོལ་བ་བཏབ་པས་སློབ་དཔོན་གྱི་ཐུགས་ཀ་ནས་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕོག་དེ་རྣམས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་བྱིན་རླབས་ཐམས་ཅད་རྣམ་པ་སྤྱན་རས་གཟིགས་སྐུ་མདོག་སྣ་ཚོགས་པ། ཨེ་ནི་ཆེ་ཆུང་སྣ་ཚོགས་པ་དེ་འདྲའི་རྣམ་པ་ལ་ཚུར་བྱུང་། ད་ག་ནང་བཞིན་གྱི་ཡི་གེ་འབྲུ་ལྔ། ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་གྱི་ཡི་གེ་འབྲུ་ལྔ། ད་ག་ནང་བཞིན་གྱི་ཨ་ཨི་ཨུ་རི་རི་ལི་ལི་ཡེ་ཨོ་ཨང་ཟེར་གྱི་དབྱངས། ད་ག་ནང་བཞིན་ཀ་ཁ་ག་གྷ་ཙ་ཚ་ཛ་ཉ་ཊ་ཊ་ཊ་ཟེར་གྱི་གསལ་བྱེད་དེ་འདྲའི་གི་དབྱངས་དང་གསལ་བྱེད་ཀྱི་ཡི་གེ་རྣམ་པ་དཔག་ཏུ་མེད་པ་ཚུར་བྱུང་སྟེ། བྱུང་། ད་ག་ནང་བཞིན་མདུན་བསྐྱེད་སློབ་དཔོན་དང་བཅས་པའི་གནས་གསུམ་ལས་ཀྱང་དེ་འདྲ་བ་དཔག་ཏུ་མེད་པ་བྱུང་སྟེ་ཁྱོད་རང་སློབ་མ་རྣམས་ཀྱི་གནས་གསུམ་གྱི་ཡིག་འབྲུ་གསུམ་པོ་དེ་ལ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཐིམ་པའི་རྐྱེན་བྱས་ནས། ཨེ་ནི། རྒྱལ་བ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསང་གསུམ་རོ་གཅིག་པའི་བྱིན་རླབས་རང་ལ་ཐོབ་ནས་མ་འོངས་པ་ན་རང་གི་ཡང་རགས་པའི་ལུས་ངག་ཡིད་གསུམ་སྦྱངས་ཏེ་ཕྲ་བའི་ལུས་ངག་ཡིད་གསུམ་རོ་གཅིག་པ་དེ་འདྲ་ཞིག་འགྲུབ་ཡག་གི་ཨེ་ནི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་སརྦ་ཨ་དྷི་ཥྲཱ་ན་ཨ་བྷི་ཥ་ཡ། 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 ཨ་ཨ་ཨ། ད་དེ་ནས་འདི་གཏོར་མ། གཏོར་མ་རེད་པ། འོ་ད་དེ་ནས་གཏོར་མ་འདི་སྤྱན་རས་གཟིགས་གཙོ་འཁོར་གསུམ་ལ་ཕ་གིའི་ད་གིན་མདུན་བསྐྱེད་བསྒྲུབས་ནས་གཙོ་འཁོར་གསུམ་ལ་གསལ་བཏབ་པས། མདུན་བསྐྱེད་གཏོར་མ་འདི་ཁྱོད་རང་སློབ་མ་རྣམས་ཀྱི་མགོའི་སྒང་ལ་འདུག་བཞག་པའི་སྟངས་ཀ་བྱས་ནས་ཨེ་ནི་ངས་གསོལ་འདེབས་བྱས། གསོལ་འདེབས་བྱས་ནས་མཐར་ཨེ་ནི། མཐར་ཨེ་ནི་ཛཿཧཱུྃ་བཾ་ཛཿཧཱུྃ་བཾ་ཟེར་ལབ་དུས་ཙ་ནས་ཨེ་ནི་དེ་འདྲའི་འབྲས་བུ། སྤྱན་རས་གཟིགས་གཙོ་འཁོར་གསུམ་པོ་དེ་ལས་རང་འདྲ་རེ་རེ་བྱུང་ནས་ཨེ་ནི་ཁྱོད་རང་སློབ་མ་རེ་རེ་རེ་ལ་མར་ཐིམ་བྱས་ཨེ་ནི་བྱིན་རླབས་ཐོབ་སོང་བསམ་པ་འདུག་གནང་ཤོག་ཨ། མགོན་པོ་ཐུགས་རྗེ་ཆེན་པོ་དང་ན་ཆུ་ཆུང་ཆུང་མི་འདྲ་གཟུགས་ཀྱི་གང་པདྨ་ཤོ་ར་ལ་སོགས་པའི་བརྒྱུད་པའི་བླ་མ་གོང་མ་རྣམས་དང་། བདག་གི་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་བསོད་ནམས་མཐུ་སྟོབས་བསྟན་པའི་ཉི་ཟེར་དཔལ་བཟང་པོའི་ཞལ་སྔ་ནས་ལ་སོགས་པའི། རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིག། རྡོ་རྗེ་སློབ་མ་འདི་རྣམས་ཀྱིས། དད་དམ་གཙང་མའི་རྡོ་རྗེ་སློབ་མ་འདི་རྣམས་ཀྱིས་ཚེ་འཁོར་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྟེ་རྡོ་རྗེ་འཆང་གི་གོ་འཕང་ཚེ་འདི་ཉིད་ལ་ངེས་པར་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། གུ་རུ་མི་ཏྲ་ཛོ་ཀི་དང་དབྱེར་མེད་དཔལ་ལྡན་འཇིག་རྟེན་དབང་། མགོན་པོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག། ད་ལོས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། འདི་མ་འགྲིག་པ། ཚུར་ཤོག་དེ་མ་འགྲིག་པ་ད་མི་ནག་མཐོང་ཡག་བྱེད། གུ་རུ་མི་ཏྲ་ཛོ་ཀི་དང་དབྱེར་མེད་དཔལ་ལྡན་འཇིག་རྟེན་དབང་། མགོན་པོས་བྱང་ཆུབ་མ་ཐོབ་བར། སློབ་མ་རྣམས་ཀྱི་སྐྱབས་མཛོད་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། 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 འཇིགས་བརྒྱད་མ་ལུས་སེལ་མཛད་ཅིང་། འགྲོ་དྲུག་སྡུག་བསྔལ་སྒྲོལ་མཛད་མ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་རྣམས་ཀྱི་སྐྱབས་མཛོད་ཅིག། ཨོཾ་ཏཱ་ར་ ཨ་ཡ་ཏ་རེ་ཏམ་སྭཱ་ཧཱ། ཨོཾ་ཨ་ཡ་ཏ་རེ་ཏམ་སྭཱ་ཧཱ། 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 དུས་གསུམ་རྒྱལ་བ་བསྐྱེད་པའི་ཡུམ། བདེ་ཆེན་ཡེ་ཤེས་གཏེར་གྱུར་པ། བྱོན་མེད་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག། ཨོཾ་ཨེ་ཀ་ཙཱ་ཏི་ཧཱུྃ་སྭཱ་ཧཱ། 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 འོ་ད། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། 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 འདུག་སེ་བྱས། ད་དེ་ནས་དེའི་གཞུག་གུ། ད་བཟླས་ལུང་བྱ་ཡིན་པ་རེད། ད་འདི་ཡི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། ད་སྔགས་འདི་རྗེས་ཟློས་བྱེད་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་སྒྲོལ་མའི་སྔགས་ཡིན་ད། ཨོཾ་ཨ་ཡ་ཏ་རེ་ཏམ་སྭཱ་ཧཱ། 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 ཨོཾ་ཨེ་ཀ་ཙཱ་ཏི་ཧཱུྃ་སྭཱ་ཧཱ། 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 འོ་ད་དེ་ལྟར་ཨ་ནི་སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་མོས་པ་དང་བཅས་ཏེ། མི་ཡང་སེམས་པ་ཞུ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་འགོད་པར་མཛད་དུ་གསོལ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། འོ་ད་དེ་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་ད་ལེགས་པར་ཐོབ་པ་རེད། ད་དེ་འདི་འདུག་བ། རྩ་ཚིག་ལས་ད་ཐོག་མར་གྲུབ་ཆེན་མི་ཏྲ་ཛོ་ཀིས་ནི་སྟག་ཕུ་རྡོ་རྗེ་འཆང་ལ་དེ་གསུངས་པའི་ཁ་ཐུག་ལ་དེ་གསུངས་འདུག་བ། དེ་ཡིས་མཚམས་མེད་ལྔ་སྤྱད་ཅིང་། ཇི་ལྟར་སྡིག་པ་ཅི་བསགས་ཀྱང་། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེ་ངན་སོང་ལྡོག། བྱས་ནས་འོ་ད་ག་ད་མི་བྱིན་རླབས་ཁྱད་པར་ཅན་ཅིག་རེད་ཤག་ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ངས་ཡི་དེའི་ཐོག་ནས་ཨེ་ནི་སྒྲུབ་འབུམ་ཅིག་བཏང་ཡིན། འོ་དེ་འདྲ་རེད། ད་དེ་འདྲ་ཞིག་རེད་ཤག་དེ་ཡན་ཆད་ཀྱི་ཨེ་ནི་སྤྱན་རས་གཟིགས་ད་དེའི་དམ་ཚིག་ལ་ཡ་ཨེ་ད་རྒྱུན་ལྡན་ནས་མ་ཎི་ཅིག་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཅིག་ཨེ་ཡང་ཉམས་ལྷོད་པ་བྱུང་ན་ཨེ་ནི་ཡང་མ་ཎི་ཅིག་བརྒྱ་ཕྲག་ཁ་ཤས་འདྲ་བགྲང་ཐུབ་ན་ཡག་པོ་ཡོང་གི་རེད། ཨེ་འདི་ནས་སྒྲོལ་མའི་སྔགས་ད་གའི་ཁ་ཐུག་ཨོཾ་ཨ་ཡ་ཏ་རེ་ཏམ་སྭཱ་ཧཱ་ཟེར་རེད་དེ། ནམ་རྒྱུན་ཡིན་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་བགྲང་བཞག་ན་གཅིག་པ་རེད་བ། ཁྱད་མི་འདུག་ག་དེ་ནས་ཨེ་ནི་ལྷ་མོ་ཁྲོ་གཉེར་ཅན་ཨེ་ནི་ལྷ་མོ་ཨེ་ཀ་ཛ་ཏི་ཨོཾ་ཨེ་ཀ་ཛ་ཏི་ཨོཾ་ཨེ་ཀ་ཛ་ཏི་ཧཱུྃ་སྭཱ་ཧཱ། ཨོཾ་ཨེ་ཀ་ཛ་ཏི་ཧཱུྃ་སྭཱ་ཧཱ་ཟེར་དེ་དེ་བགྲང་ཐུབ་ན་ཡག་པོ་རེད། ད་དེ་མེད་ན་སྒྲོལ་མ་ག་ས་དེ་གཅིག་པུ་ཟེར་ན་ད། མ་ཎི་དང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་སྔགས་དེ་གཉིས་པོ་དེ་བགྲང་བཞག་ན་ད་ག་འགྲིག་གི་རེད། ཤེས་སོང་ཨ། ཁྱེད་རང་ཚོ་ཅིག་ནད་ན་ཚ་ཡོང་གི་འདུག་ན་སྨོན་ལམ་བརྒྱབ་པ་ལས་སྨན་ཟ་ཡག་གལ་ཆེ་གི་རེད། ཤེས་སོང་ཨ། འཕྲོད་བསྟེན་བྱེད་ཡག་གལ་ཆེན་པོ་རེད། ཨེ་ནི་ཆང་བཏུང་ཡག་ཟེར་མཁན་དེ་དེང་སང་ཨེམ་ཆི་ཚོས་མང་པོ་ཟེར་གི་འདུག་བ། ཆང་མང་པོ་བཏུངས་པ་ཡིན་ན་ཨེ་ནི་མཆིན་པ་སྐྱོན་ཤོར་གི་རེད་ཟེར་ནས་མང་པོ་ཟེར་འདུག་བ། ལྷག་པར་ཅིག་ཨ་རག་གོང་ཆེན་པོ་དེ་འདྲ་བཏུངས་པ་ཡིན་ན་མཆིན་པ་སྐྱོན་ཤོར་ནས། ནི་ར་ད་ངའི་སྣེ་ཤན་མི་ཡག་པོ་ཞེ་པོ་ཅིག་ང་གཉིས་གྲོགས་པོ་ཞེ་པོ་རྒྱ་གར་གཞུང་བཙུགས་བྱས་པའི་སྣེ་ཤན་གྲོགས་པོ་ཞེ་དྲག་ཡིན། རྟག་པར་རེ་རྩེད་མོ་རྩེ་བྱས་སྙིང་རྗེ་ཨ། ད་ཁ་སང་མཐའ་མ་དེ་ཐུག་དུས་ཙ་ནས་ཨེ་ད་རེས་རྒྱལ་བ་རིན་པོ་ཆེ་ལ་ང་བརྐྱངས་ཕྱག་བཙལ་གི་ཡིན་ས། དཔེ་བརྐྱངས་ཕྱག་བཙལ་བྱས་ད་དེ་ནས་ཐུག་ཡོད་མ་རེད། སྙིང་རྗེ་ཨ། ཨེ་ནི་གྲིབ་སྐྱོན་ཚོར་བྱུང་། ཨེ་ནི་གྲིབ་སྐྱོན་རེད་འདི་ཁོ་རང་གི་མཆིན་པ་འདི་སྐྱོན་ཤོར་འདུག་ག་ཁོ་རང་གི་ཟེར་གི་ངའི་ན་ཚ་དེ་ང་རས་བཟོས་པ་ཡིན་འདི་འདྲ་ཟེར་གི་འདུག་ནམ་རྒྱུན་ནས། བྱས་ཙང་འོ་ད་ཆང་འཐུང་ཡ་དེ་གི་མཆིན་པ་ལ་ཞེ་པོ་ཞིག་གནོད་ཡོང་གི་འདུག་ག་ས་འདི། དཔེར་ན་བི་ཧར་མངའ་སྡེའི་གཞུང་སོར་འདྲ་ད་དཔེ་ཆང་མ་ཅིག་ཚོང་མ་ཆོག་པ་རེད། དེ་འདྲས་ཀྱི་དམ་དྲག་བྱེད་བསྡད་ཀྱི་འདུག་ག་ད་དེ་ཚོའི་གྲས་དེ་ཁྱེད་རང་ཚོས་མ་བསྐུལ་དང་བླངས་བྱས་ནས་ཨ་ནི་ཆང་མི་འཐུང་བ། དེ་ཨ་ནི་རིན་ཆེན་ཕྲེང་བའི་ནང་ལ་མངོན་མཐོ་སྒྲུབ་པའི་ཆོས་16་གསུངས་ཡོད་རེད། དེའི་ནང་མི་དགེ་བཅུའི་ཐོག་ལ་ཨ་ནི་ཆང་མི་འཐུང་བ་དེ་གཅིག་རེད། ཤེས་སོང་ཨ། ཨ་ནི་ལོག་འཚོ་མི་བྱེད་པ། ཨེ་འདི་ནས་འཚེ་བ་མི་བྱེད་པ། ཡི་གེ་མི་དགེ་བཅུའི་ནང་ལ་འཚེ་བ་ཡོད་རེད། ད་འདིའི་འཚེ་བ་དེ་ཡང་ཅིག་མི་ལ་རང་བཞིན་གྱིས་ཅིག་ཐུབ་ཚོད་བྱེད་ཡ་བཟོ་འདྲ་དེ་ཚོ་འདྲ་བྱས་ནས་གཞན་ལ་འཚེ་བ་མི་བྱེད་ཡ། ཨ་ནི་དེ་ནས་ཨ་ནི་གུས་པས་སྦྱིན་པ། མི་ལ་ཡ་ཅིག་རོགས་རམ་བྱས་ཡིན་དུས་ཙ་ནས་སོ་སོ་ཅིག་དགའ་རབ་ཡིན་མདོག་མདོག་དེ་གི་བློ་སྦྱོང་ནང་ལ་གསུངས་པ་ནང་བཞིན་རེད། བདག་ཉིད་ཀུན་ལས་དམན་ལྟ་ཞིང་གསུངས་པ་ནང་བཞིན་བྱས་ནས་ཨ་ནི་གཞན་ལ་ཡ་ཕན་ཐོགས་བྱེད་ཡ། རེད་ད། གུས་པས་སྦྱིན་པ་ཟེར་ཡ་དེ། ཨ་ནི་མཆོད་འོས་མཆོད་པ། དེ་ནས་ཨ་ནི། འོ་དེ་ཨ་ནི་བྱམས་པ་སྒོམ་པ། འོ་འདི། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྟེང་ལ་དེ། དྲུག་པོ་དེ་བསྣན་བྱས། འོ་ད། མངོན་མཐོ་སྒྲུབ་པའི་ཨ་ནི་རྒྱུ། ཆོས་16་ཟེར་རིན་ཆེན་ཕྲེང་བའི་ནང་གསུངས་འདུག་ག། འོ་ད་འདི་ང་རང་ཚོ་འདིའི་ནང་ད་ཆང་འཐུང་བ་འདི། ཉེས་པ་གཅིག་བྱས་ནས་ཆང་སྤོང་བ་གསུང་གི་ཡོད་རེད། འོ་འདུག་ཟེར་ད། འོ་ད་དེ་འདྲ་ཡིན་དུས་ཙ་ནས་དེ་ཡན་ཆད་ཀྱི། ལྟ་བ་འདི་ནི་དམ་ཚིག་ད་དེ་འདྲ་ཅིག་འདྲ། ཨ་ནི་གཞན་དག་གང་ཡང་མི་འདུག། ཨོ། འདིར་ཅིག་བླ་མ་ལ་ཡང་མོས་གུས་བྱ་གསུངས། ད་དེ་ནི་ཁྱེད་རང་ཚོ་ཡོད་ཡོད་པ་རེད། ཁྱད་གང་ཡང་མི་འདུག་ག། སྐབས་རེ་ཁྱེད་རང་ཚོ་པའི་མོས་གུས་ཆེ་དྲགས་ནས་ང་རང་མཚན་ངན་རུ་བྱེད་ཀྱི། ང་ད་ག་ཚིག་གི་ཅིག་ཁྱེད་རང་ཚོས་རེ་བ་བརྒྱབ་པ་ནང་བཞིན་ང་ལ་རྟོགས་པའི་ཡོན་ཏན་གང་ཡང་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་རྩོལ་བཅས་ཀྱི་མྱོང་བ་ཐོན་བསྡད་ཡོད། སྟོང་ཉིད་ལྟ་བ་བསམ་བློ་བཏང་ནས་རྩོལ་བཅས་ཀྱི་མྱོང་བ་ཐོན་བསྡད་ཡོད། ད་ད་ག་ཚིག་གི་ཕྲན་བུ་ཕྲན་བུ་ད་ཕན་ཐོགས་ཅིག་ད་ཡོང་བ་ཤོག་བསམ་པའི་ད་རྟག་ཏུ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ད་དེ་འདྲ་ཅིག་རེད། ད་དེ་ཡན་ཆད་ཀྱིས་དེ་རིང་གི་ཆོས་འབྲེལ་ཟིན་པ་བྱས། ད་ཡིན་ན་མ་ཆར་པ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག། ད་བཀའ་ཆོས་གྲོལ་ཟེར་གྱི་ཡོད་རེད། ཤེས་སོང་། ཐུགས་རྗེ་ཆེ། ཁྱེད་རང་ཚོ་ཤེས་ཀྱི་འདུག་གས། ཐུགས་རྗེ་ཆེ། ཡ་ཡ་ཡ། ཨོ། ཟེར་ད་ག་ཡིན། ཨོ། ཁྱེད་རང་ཚང་མ་ལ་སེམས་སྐྱིད་པོ་ཞིག་སྡོད་ཨ། ཨོ། བྱས་ཙང་ངས་དེ་གི་ཟེར་ཡ་དེ་རེད། གཙོ་བོ་ཨེ་ནི་ཅིག་འཕྲོད་བསྟེན་བྱེད་ཡ་དེ་བྱས། ཨེ་ནི་ཅིག་ཡང་ཏོག་ཙམ་ཅིག་མ་བསྡད་ཀྱི་བཟོ་འདྲ་ཅིག་ཨེམ་ཆི་བསྟེན་ནས་ཞེ་དྲག་མ་ཕན་པ་དེ་ཡོང་གི་འདུག་ན། སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་ཡ་དེ། ད་ག་ནང་བཞིན་གྱི་མ་ཎི་བགྲངས་ནའི་ཕན་གྱི་རེད། ཨེ་ནི་ལྷག་པར་དུ་ཡང་ཅིག་རྒྱལ་པོ་དང་བཙན་དང་ཟེར་ཡ་དེ་འདྲས་ཀྱི་གནོད་པ་འདྲ་མེད་འགྲོ་བསམ་པའི་རྣམ་རྟོག་ཡོང་གི་འདུག་ན། ཨེ་ནི་སྒྲོལ་མའི་སྔགས་དེ་བགྲང་། མ་ཎི་བགྲང་། སྙིང་རྗེ་སྒོམ་དགོས་རེད། གནོད་མི་ཡོང་ངས་བསམ་པའི་དངངས་སྐྲག་མ་བྱེད་པ་བྱས། ཅིག་གནོད་པ་བྱེད་མཁན་དེ་གིས་ཁོ་སྡིག་པ་བསགས་ཀྱི་ཡོད་རེད། ཕར་སྙིང་རྗེ་ཡ་རེད། དེ་འདྲ་བསམ་བློ་གཏོང་ཨ།